བོད་ཕྱི་ནང་གཉིས་ལ་བཞུགས་པའི་གི་ནི་མདོ་སྟོད་སྤེན་དྲུག་ནང་ནི་ཡུ་རོབ་ཡི་དམངས་ཁྲོད་ཁ་བརྡ་ཨ་ནི་གསན་མཁན་གྱི་རྣམ་པ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གསུམ་པའི་རྒྱུན་ལས་ངོས་ནས་ནི་ཚང་མ་ལ་ཨ་ནི་ཤུགས་ལྡན་དུས་ཆེན་ལ་བརྟེན་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་གཅིག་སྐབས་སུ་ད་རྒན་བཀྲ་ཤིས་དོན་གྲུབ་ལགས་ད་རེས་ཀྱི་ནི་དྲི་བ་དྲིས་ལན་གནང་ཡ་གི་ནི་གོ་སྐབས་ཅིག་གནང་རོགས་ཞེས་ཨ་ནི་འདུག་ཞུས་བྱས་ནི་གོ་སྐབས་གནང་བ་དེ་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ནི་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ད་ཅི་རྒན་བཀྲ་ཤིས་དོན་གྲུབ་ལགས་དྲི་བ་གཉིས་གསུམ་ཙམ་ཅིག་ང་ཚོ་འདུག་ཞེས་ལས་ཤུགས་ལྡན་དུས་ཆེན་ལ་ལྟ་བརྟེན་བྱས་ནི་འདུག་ཞེས་ལས་ཕུལ་ཡ་གི་ནི་གོ་སྒྲིག་འདྲ་པོ་ཅིག་བྱས་བྱས་ནི་ད་དྲི་བ་དང་པོ་དེ་ག་རེ་ཡིན་ས་ཡིན་ན། ཅིག་ད་ལུས་ལ་གྲྭ་ཆས་ཅིག་གོན། ཨ་ནི་བླ་མ་དེ་ཚོ་གི་མིང་རོ་ཅིག་ཁུར། ཨ་ནི་ད་ན་དེ་མི་སྒེར་གྱི་སོག་པོ་ནང་འགྲོ་བསྡད་མཁན་གྱི་ཨ་ནི་མི་སྒེར་ཇ་དུ་སྤྲུལ་སྐུ་གྱི་ས་ར་ཅིག་གི་བླ་མ་ཅིག་འདུག་དེ་གི་ད་ག་དུས་ཡིན་ན་ཅིག་ཁོ་འདྲ་པོ་དེ་ནི་མི་ཁ་ཤས་ཅིག་གིས་ནི་ག་དུས་ཡིན་ན་བཤད་བསྡད་འདུག་ད་རྒྱལ་བ་རིན་པོ་ཆེ་གིས་སྤྱིར་བཏང་ནི་2021ནས་གསུམ་ནས་བཟུང་ང་ཚོ་ཅིག་མི་ཅིག་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་རྒྱག་ཡ་དང་ཨ་ནི་དེ་ཚོ་མ་བཤད་གི་ད་ཚང་མ་འཇགས་འདི་དེ་འདྲ་པོ་ཅིག་བསྡད་རོགས། ད་དེ་འདྲ་ཅིག་བསྡད་ང་འདི་ཚང་མ་ཁོ་ཚོ་ག་དུས་ཡིན་ན་ཅིག་བཤད་དེ་ཚང་མ་ཁོ་ཚོ་ལ་དེ་འདྲ་ཅིག་དགོས་ཡོད་ན། ཨ་ནི་ཅིག་དྲི་བ་དང་པོ་འདྲ་པོ་དེ་ཅིག་ག་དུས་ཡིན་ན་ཅིག་བཤད་དེ་ཚང་མ་ཅིག་དགོས་ཡོད་ན། དེ་ལ་ནི་རྒན་གྱིས་ནི་གསང་ཚིག་ཅིག་གསུང་རོགས་གནང་། ཡུ་རོབ་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་གྲོགས་པོ་ཡོངས་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རེས་ཡུ་རོབ་ཤུགས་ལྡན་ཚོགས་པའི་རྒྱུན་ལས་ཀྱི་ངོས་ནས་ད་རེས་འདི་ཤུགས་ལྡན་དུས་ཆེན་དང་བསྟུན་ནས་ཨ་ནི་སྤྱི་ཟླ་8པའི་གི་ཚེས་པ་24གི་དུས་ཆེན་དང་བསྟུན་ནས་ཨ་ནི་འདུག་ས་ང་ཚོ་སྐད་ཆ་ཁ་ཤས་ཅིག་བཤད་ན་ས་དེ་འདྲའི་རེ་བ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་དེ་དང་བསྟུན་ནས་ཨ་ནི་འདུག་ས་ད་ང་ཚོ་གི་སྤྱིར་བཏང་རྩ་བའི་ཡུ་རོབ་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་ད་ལོ་ངོ་སྟོང་ཕྲག་གཅིག་ལྷག་ཙམ་ཅིག་གི་ག་དུས་ཡིན་ན་ཡང་ཨ་ནི་ཅིག་བདེན་པའི་གི་གསལ་བཤད་འདྲ་པོ་དང་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་སྐད་ཆ་ཟེར་དགོས་ར་ད་གོ་རྟོགས་སྤེལ་ཡ་ད་དེ་འདྲ་ཅིག་མང་པོ་ཅིག་བྱས་པ་རེད། ལྷག་པར་དུ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཚ་ཤོས་དེ་ག་རེ་རེད་ཟེར་ལབ་ན་ཨ་ནི་ད་ག་ཟེར་དགོས་རེད་ཅེས་བོད་མི་རིགས་ཟེར་ཡས་དེ་ར་ད་ཆོས་དད་ནང་ནས་ཨ་ནི་བོད་90ཐམ་པ་གང་ག་མོ་དད་ཀྱི་རྗེས་སུ་འབྲང་མཁན་ཡིན་ཙང་ཨ་ནི་ཆོས་ལུགས་ལ་བརྟེན་པའི་གི་ཨ་ནི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་འདི་རྙོག་དྲ་བཟོ་མཁན་དེ་ཡང་ཨ་ནི་ཐམས་ཅད་པོ་དེ་ད་ཆོས་ལུགས་པ་གི་མི་ཁྱེར་མཁན་དེ་རེད་མ་གཏོགས་ཆོས་པ་རྣམ་དག་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཆོས་ལུགས་པ་མི་ཁྱེར་མཁན་ཚོ་གི་ག་དུས་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ད་ཅི་སྤྱི་ཚོགས་ཀྱི་ད་མོ་དད་དེ་བེད་སྤྱོད་བཏང་ནས་ཨ་ནི་འདི་ལམ་ལོག་པ་དང་ཁྲིད་ཡ་སྤྱི་ཚོགས་དཀྲུག་ཡ་གི་ད་ལས་འགུལ་དེ་ད་ལོ་ངོ་བརྒྱ་ཕྲག་མང་པོ་ནས་སྤེལ་བཞིན་པ་དེ་རེད། བྱས་ཙང་ད་ངས་ཡང་དེའི་སྐོར་དེ་སྐད་ཆ་གོ་སོང་། ག་རེ་ཟེར་ན་ད་ཉེ་ཆར་ཨ་ནི་ས་ར་བྱེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྤྲུལ་སྐུ་ད་མི་ཁྱེར་མཁན་ཅིག་ད་དེ་བྱ་དོ་སྤྲུལ་སྐུ་ཟེར་ཡ་དེ་རེད། བྱས་ཙང་དེ་གིས་ཨ་ནི་ཉེ་ཆར་སོག་པོ་ནང་སྐད་ཆ་མང་པོ་ཞིག་བཤད་བཞག་དེ་སྔ་ལ་ཡིན་ན་ག་དུས་ཡིན་ན་སོག་པོ་དེ་ཕར་འགྲོ་དུས་སྐད་ཆ་མང་པོ་ཞིག་བཤད་གི་འདུག་བྱས་ཙང་དེ་ཡིན་དུས་ད་དེ་དང་དེ་འདྲ་གི་རིགས་ཁ་ཤས་ཤིག་ཡོད་རེད། ཨ་ནི་ཁོ་ཚོ་གིས་དེ་འདྲ་བཤད་དགོས་ཡ་དེ་ག་རེ་རེད་ཟེར་བ་ཨ་ནི་དེ་ནི་ད་རྒྱལ་བ་རིན་པོ་ཆེ་གིས་2021ནང་ཨ་ནི་ཁ་གསལ་པོ་ཞིག་ནས་གསུང་ཡ་དེ་ག་རེ་རེད་ཟེར་ལབ་ན་ཨ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་ཤུགས་ལྡན་ཨ་ནི་ངས་བཀའ་བསྒོ་ཏོག་ཙམ་ཅིག་བྱས་པ་རེད། ཨ་ནི་བཀའ་བསྒོ་ཏོག་ཙམ་ཅིག་བྱས་པ་རེད་བྱས་ཙང་དེ་ཡིན་དུས། ཨ་ནི་བྱས་ཙང་དེ་ཡི་བསྟན་པ་ལ་ཅིག་གནོད་ཀྱི་འདུག་ཟེར་ལ་སོགས་པ་རྗེ་བཙུན་ཕྲ་མོ་ཅིག་ལ་བརྟེན་ནས་ཨ་ནི་སེམས་ཐག་རིང་པོ་ཞིག་ནས་བསྡད་པ་དེ་ཕལ་ཆེར་ནོར་བསྡད་ཤག་ཟེར་ཚིག་ཇི་མ་ཇི་བཞིན་དེ་རེད། བྱས་ཙང་དེ་དུས་དུས་ནས་བཟུང་སྟེ་ད་ལྟ་ཁྱོད་རང་བཤད་པ་ནང་བཞིན་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་གྱི་ཚོགས་པ་ཁག་ཡིན་ན་འདྲ་འདུག་ཐམས་ཅད་པོ་གིས་ད་དེ་ལ་ངོས་ལེན་དང་དགའ་བསུ་གང་གང་ཨ་ནི་གཙང་མ་ཞིག་ནས་དེ་འདྲ་འདུག་བྱས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་རྙོག་དྲ་དེ་མི་ལ་མི་དགོས་ཡས་ཀྱི་རྙོག་དྲ་ཅིག་ཡིན་ཙང་འདི་ཚང་མ་ཐམས་ཅད་ཀྱིས་འདུག་བྱས་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་ཨ་ནི་འདི་གའི་གི་བཀའ་ཚུལ་པོ་རིགས་ཁ་ཤས་ཤིག་ཡོད་རེད། འདི་ཚོ་ལ་ཡ་ཨ་ནི་ག་རེ་ཡིན་ཟེར་ཡས་དེ་རེད། ད་དེ་དངོས་གནས་དྲང་གནས་བཤད་ན་ཁོ་ཚོ་ལ་དེ་དགོས་ཀྱི་ཡོད་རེད། དགོས་ཡས་ཀྱི་དམིགས་བསལ་གྱི་བྱ་དོ་འདྲ་པོ་ཅིག་ལ་ཆ་བཞག་ན་ག་རེ་ཟེར་ན་ཁོ་ད་ལྟ་འདི་ག་རེ་ཟེར་དགོས་རེད་ད། སོག་པོ་ནང་ལ་བསྡད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན། དེ་ག་ནང་བཞིན་གྱི་ཨ་ནི་བི་གའི་ག་རེ་ཟེར་དགོས་རེད། དེ་ཙམ་མ་ཚད་ད་ཁ་ཁ་རྗེ་བཙུན་དམ་པའི་གི་ཨ་ནི་ཡང་སྲིད་ཡིན་ཟེར་གི་དེ་གི་ཨ་ནི་ཅིག་ཡོངས་འཛིན་མི་ཁྱེར་ཡ། ད་ག་ནང་བཞིན་གྱི་ད་པའི་གང་ལྟར་ཅིག་བོད་པའི་གི་ངོས་ནས་ཨ་ནི་སོག་པོ་གི་ངོས་ཕྱོགས་ནས་འགྲོ་ཚུལ་གཉིས་ཀྱི་ད་སྐུ་ཚབ་ཁོ་ལས་ལྷག་པ་མེད་མདོག་མདོག་བཤད་ཡ་གི་སྐད་ཆ་བཤད་གི་ཡོད་རེད། གོ་སྐབས་འདུག་སེ་རག་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་འདས་པའི་ལོ་ངོ་འདི་གའི་ལ་བལྟས་པ་ཡིན་ན་ག་རེ་ཟེར་ན། ཨ་ནི་ཅིག་ནགས་ཀྱི་ར་གི་མཁན་པོ་ལ་སོགས་པ་དང་ད་དེ་ནས་ཀྱི་གོ་གནས་མང་པོ་ཞེ་པོ་ཅིག་རག་ཡོད་རེད། ད་བ་ནི་གདན་ས་གྲྭ་ཚང་གི་ཕ་ཅིག་ག་སོགས་རེད། ས་རཱ་ཐེག་པ་ཆེན་པོ་གླིང་དེའི་ནང་ནས་ཀྱང་ས་སྐྱའི་གྲྭ་ཚང་ནང་ལོགས་ལ་ཨ་ནི་ཁོ་དེ་འདྲའི་གི་མི་དེ་ག་རེ་ཟེར་ན་ཁོ་འབྲོག་པའི་གི་བླ་མ་ཟེར་དགོས་ར། ད་ཨ་ནི་ས་རཱ་སྔགས་པ་གི་ཨ་ནི་སྤྲུལ་སྐུ་གི་མིང་ཐོབ་པ་ཙང་ཙང་དེ་འདྲའི་གི་མི་ཅིག་རེད། བྱས་ཙང་དེ་ཡིན་དུས་གོ་ལ་ད་དེ་གས་དེ་གི་ག་རེ་ཞིག་ནས་ཟེར་ཨ་ནི་འདི་རེད་ཟེར་ན་ཁོ་ཚོ་འདི་འདྲ་ཟེར་ནས་མི་ཆེན་པོ་རག་ཡ་དེ་ག་འདྲ་ཟེར་རེད་ཟེར་ན། ཁོ་ཚོ་ལ་ཡ་ཨ་ནི་དམ་པའི་ལྷ་ཆོས་ཟེར་དེ་གི་ཨ་ནི་སངས་རྒྱས་ཀྱི་ཆོས་གཞུང་ལ་བཤད་བཞག་རྒྱུ་དེ་ལག་ལེན་བསྟར་ཐུབ་པ་ཙམ་དུ་མི་ཐག་མཁན། ཨ་ནི་སྡིག་པ་མི་བཟང་བྱེད་མཁན་ལས་འབྲས་ཆེད་དུ་གསོད་ནས་ཨ་ནི་སྤྱི་ཚོགས་དཀྲུག་ཡ་གི་གོ་སྐབས་རྐྱང་རྐྱང་ཟེར་བསྡད་མཁན་དེ་འདྲ་རེད། ད་དེ་འདྲའི་གི་གོ་སྐབས་རག་ཡ་དེ་སྔ་མོ་ཡིན་ན། ག་རེ་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་རྡོ་རྗེ་ཤུགས་ལྡན་དང་ཨ་ནི་ཤུགས་ལྡན་བསྟེན་མཁན་དང་ཤུགས་ལྡན་བསྟེན་མཁན་གྱི་སྐྱེས་ཆེན་དམ་པ་འདི་ཚོ་གི་ཐོག་ལ་ཅིག་ཁ་གཏད་འདྲ་པོ་དེ་བྱེད་ཐུབ་མཁན་གྱི་མི་དེ་ལ་ཨ་ནི་རྒྱུད་སྟོད་ཀྱི་མཁན་པོ་གྲྭ་ས་ཁག་གི་མཁན་པོ་རྣམ་རྒྱལ་ར་གི་མཁན་པོ་དེ་དང་ཨ་ནི་བི་གའི་ཅིག་གསུང་ཆོས་ཆེ་ཁག་དེ་ཚོ་ལ་ཡ་ཨ་ནི་བི་གའི་བསྟོད་ར་དང་དེ་འདྲ་ཟེར་ཏེ་ཡ་ར་ཨ་ནི་གོ་གནས་སྤྲད་དེ་འདྲ་ཟེར་ཏེ་གོ་གནས་རག་གི་ཡོད་རེད། བརྒྱ་ཆ་100་པ་དེ་འདྲ་ཟེར་ཏེ་རག་དེ་ཡོང་མཁན་གྱི་མི་དེ་གཅིག་དེ་ད་ལྟ་བྱ་དོ་སྤྲུལ་སྐུ་ཟེར་ཡ་དེ་རེད། དེ་ནི་ད་དེ་གཅིག་རེད། གཉིས་ནས་ནི་ད་འོ་ན་དེ་རིང་ཁ་སང་ལ་ཆ་བཞག་ན་ད་འོ་ན་ཁོ་ལ་སྐད་ཆ་དེ་འདྲ་བཤད་ནས་ཨ་ནི་ཅིག་གོ་སྐབས་རག་ཡ་དང་ཨ་ནི་འོ་ན་མི་མང་གི་ངོས་ནས་ཁོ་ལ་ཆེ་མཐོང་སྤྲད་ཡ་དང་དེ་འདྲའི་ངས་རྩ་བ་ནས་ནི་མཐོང་གི་མི་འདུག་ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་མི་མང་བརྒྱ་ཆ་70་དང་80་གིས་ཨ་ནི་བརྒྱ་ཆ་90་ཟེར་ན་འགྲིག་གི་འདུག་རྙོག་དྲ་ཟེར་ཡ་དེ་ཆོས་ལུགས་ལ་བརྟེན་པའི་རྙོག་དྲ་ཟེར་ཡ་དེ་རྩ་ནས་མི་དགོས་མཁན་གྱི་ཨ་ནི་ད་ཁ་གི་བཤད་དུ་ཕོད་དང་མ་ཕོད་ཅིག་རེད་མ་གཏོགས་ཐམས་ཅད་པོ་ལ་སུ་གང་ཅིག་ལ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་དེ་གིས་ཆོས་ལུགས་པོ་ལ་གནོད་ཀྱི་ཡོད་རེད། ཨ་ནི་བོད་མི་རིགས་ཀྱི་ལ་རྒྱ་ལ་གནོད་ཀྱི་ཡོད་རེད། ཨ་ནི་བོད་ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། བོད་མི་གི་ཨ་ནི་ཐེ་ལང་ད་ཕྱི་ལོགས་ལ་བསྡད་པའི་བོད་པ་ཚང་མ་ཐམས་ཅད་ཨ་ནི་རྒྱ་གར་བོད་ཡུལ་འཛམ་བུ་གླིང་གི་ས་ཕྱོགས་ག་བ་ལ་ཅིག་བསྡད་པ་ཡིན་ན་ང་ཚོ་ཚང་མ་ཐམས་ཅད་ཨ་ནི་ཆབ་སྲིད་པའི་གི་སྐྱབས་བཅོལ་རེད་པ། ཨ་ནི་རྒྱལ་ཁབ་གཞན་ལ་ཆབ་སྲིད་པའི་གི་སྐྱབས་བཅོལ་ཞུ་མཁན་གྱི་ཤ་སྟག་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཆབ་སྲིད་པའི་གི་སྐྱབས་བཅོལ་ནང་ལོགས་ལ་ཨ་ནི་ཆོས་ལུགས་ལ་བརྟེན་པའི་འགལ་འདུ་ཨ་ནི་བའི་ཅིག་ཆོལ་ཁ་ནང་ལོགས་ལ་འགལ་འདུ་དེ་ཚོ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་ཤ་ཚ་ཡོད་མཁན་གྱི་བླ་མ་སྤྲུལ་པའི་སྐུ་གི་མི་འཁྱེར་གྱི་ཡོད་ན་འགྲོ་ནོ། ཨ་ནི་དགེ་བཤེས་གཉེན་གྱི་ཨ་ནི་མི་འཁྱེར་གྱི་ན་མཁན་པོ་སུ་འདྲ་ཅིག་ན་སུ་གང་ཅིག་ལ་ཡ་དེ་འདོད་པ་དེ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་། ད་དེ་རིང་ད་ལྟ་རེད། ད་ལྟ་ཁྱོད་རང་གིས་གོང་དུ་བཤད་པ་ནང་བཞིན་གྱི་མི་རེ་ཟུང་ཞིག་འདུག་ཟེར་ཡ་དེ་རེད། ད་འདི་ཚོ་རེད། དེ་གིས་ད་སྔ་མོ་འདི་ཚོ་སྔ་མོ་བཤད་པའི་སྐབས་ལ་བྱས་ཙང་ཨ་ནི་དེ་ཚོ་ཐོག་ལ་ཡ་འདི་ཡོད་རེད་ཟེར་ག་རེ་ཟེར་དགོས་རེད། ད་ཅིག་གོ་སྐབས་དུ་མ་སོང་ནས་ཨ་ནི་ད་ཁོ་རང་ཚོ་ལ་ཁེ་ཕན་དེ་རག་པ་ཡོད་རེད། དེ་རིང་ཁ་སང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་རྙོག་དྲ་དེ་བརྒྱ་ཆ་100་ཐམ་པ་ང་ཚོ་ཁོ་བཤད་ཐུབ་པ་ཅིག་རེད། ག་རེ་ཟེར་ན་ཨ་ནི་ཤུགས་ལྡན་དང་འབྲེལ་ཡོད་ཐོག་ནས་རྙོག་དྲ་དེ་རྩ་ནས་མི་དགོས་ཡས་ཀྱི་ཁོ་རང་གི་ད་དགོས་པའི་རྒྱུ་མཚན་ག་རེ་ཅིག་གི་ཐོག་ལ་དེ་བཤད་གི་ཡོད་ན། ད་དེ་སྒུག་བསྡད་པའི་བཟོ་འདྲ་ཅིག་རེད་རོ། བྱས་ཙང་དེ་ཡིན་ཙང་འདིའི་ཐོག་ལ་ཡ་ཨ་ནི་ཅིག་རྙོག་དྲ་བསྐྱར་ལ་བསླངས་པ་ཡིན་ན་ཨ་ནི། དེའི་ངོས་ནས་ཨ་ནི་ཁོ་རང་ཚོ་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ཁོ་ཚོ་ལ་ཨ་ནི་ཁེ་ཕན་སྤྲད་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁ་ཡང་སྤྲད་ཡ་ཡོད་མ་རེད། ཁ་ཡང་སྤྲད་ཡ་ཡོད་མ་རེད། ཡིན་ནའང་ད་ལྟ་འདི་གཅིག་པུ་མ་རེད། ད་ལྟ་འདི་མི་ཤུ་ཐུབ་མི་བུ་ཐུབ་པ་ཟེར་མཁན་ཅིག་འདུག་ད་ལྟ་འདི་ས་ར་བྱེས་ཀྱི་མཁན་པོ་ཅིག་ཀོ་པོ་ཟེར་བྱས་དེའི་འོག་ཉི་མ་རྟག་པར་རེ་ཞིག་གྲྭ་ས་ནང་ལོགས་ལ་དེ་སྐོར་རྙོག་དྲ་རྐྱང་རྐྱང་བཤད་ནས་བསྡད་ཡོད་རེད། ག་རེ་ཟེར་ན་ད་ཁོ་ཚོ་གི་སྔ་མོ་ཡིན་ན་ད་ལྟ་ཁོ་རང་ཡིན་ན་ཅིག་མཁན་པོ་རག་ཡ་ལ་སོགས་པ་དེ་ཚོ་ད་སྔ་མོ་ཧོ་ཚན་པ་མང་པོ་ཐོན་ནས་ཨ་ནི་སྡེ་ཚན་ནང་ལ་བཀྲ་ཤིས་མང་པོ་རྒྱག་ནས་ཨ་ནི་འདི་གས་རག་རྒྱུ་རེད། ད་དེ་རིང་ཁ་སང་ལ་ཆ་བཞག་ན་ཨ་ནི་ཁོ་ཚོ་ལ་ཡ་འདིའི་སྐོར་རྙོག་དྲ་བསླངས་ནས་བོད་པའི་སྤྱི་ཚོགས་ནང་ལ་ཁེ་ཕན་རག་ཡ་རྩ་ནས་ཡོད་མ་རེད། མ་རག་མེད་པ་ཙམ་དུ་མ་ཟད། ཨ་ནི་རྙོག་དྲ་འདི་འདྲའི་བསླངས་པ་ལ་ཡོང་ནས་བསྐྱར་དུ་རྙོག་དྲ་རྫོགས་རྒྱུ་མེད་པ་བསླངས་པ་ལ་བརྟེན་ནས་དེ་རིང་ཁ་སང་ཆོས་ལུགས་པ་ཟེར་དེ་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་དཔེ་གཏིང་ནས་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། ཁ་གཏད་བཅག་དགོས་འདུག་འདི་གས་དེ་མགོ་ཅིག་མ་བཅག་པ་ཡིན་ན་ཨ་ནི་བོད་པ་ཟེར་འདི་ལ་ཡ་ཨ་ནི་སྐྱིད་པའི་ཉི་མ་དུས་ནམ་ཡང་ཤར་རྒྱུ་མི་འདུག་ཟེར་ཡ་གི་གཞི་རྩ་རྩ་བ་དེ་ག་པར་ཐུག་གི་རེད་ཟེར་ལབ་ན་ཆོས་པ་རྫུན་མ། ཨ་ནི་བའི་ཆོས་དང་ཆབ་སྲིད་མཉམ་དུ་བསྲེས་ནས་ཆོས་པ་རྫུན་མ་ཚོས་ཀྱིས་ཨ་ནི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཁྲིད་དང་ཁྲིད་བཞིན་པ་ཁྲིད་པ་ཡིན་ཙང་དེ་ལས་བརྟེན་ནས་ཨ་ནི་མི་མང་གཞན་པ་འདི་ནས་ལོག་གི་ཡོད་རེད། འོ་བྱས་ཙང་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ཞབས་ཏོག་སྤྲུལ་སྐུ་ད་དེ་ནང་ལ་ཨ་ནི་བའི་ལྟེ་བན་ཅི་ཆགས་པ་རེད། དེ་ནི་སྐུ་ཚུགས་པོ་དེ་ནང་ལོགས་ལ་ད་དེ་རིང་ཁ་སང་ལ་ཆ་བཞག་ན་ཁོ་རང་འདི་འདྲ་བཤད་ཡས་དེ། ཅི་བྱས་ན་ཁོ་རྒྱུ་མཚན་གཞན་པ་ཡོད་ཀྱི་རེད། འདི་རྙོག་དྲ་འདི་འགྱངས་ན་ཨ་ནི་འགྲིག་གི་མེད་པ་བསམ་མཁན་གྱི་ཨ་ནི་ཆབ་སྲིད་པ་མི་མང་པོ་ཡོད་ར། བྱས་ཙང་དེ་ཡིན་གྱི་རེད། གཉིས་ནས་ད་སོག་པོ་དེ་པ་ལ་ཡང་མི་གི་ག་ཟེར་དགོས་རེད། ཤུགས་ལྡན་བསྟེན་མཁན་གྱི་སྟོབས་ཤུགས་མང་པོ་ཡོད་པ་ཡིན་ཙང་ཨ་ནི་དེ་གའི་སྟོབས་ཤུགས་དེ་ཚོ་མེད་པ་བཟོ་ཡ་དང་ཨ་ནི་ཅག་དང་དེ་འདྲའི་གི་བྱེད་ཡ་གི་ཁོ་དམིགས་ཡུལ་ཀུན་སློང་དེ་འདྲ་རབ་ཅིག་ཡིན་གྱི་རེད་བསམ་ངས་དྲན་གྱི་འདུག་དེ་གཅིག་རེད། དེ་ནི་ད་ལྟ་ཁྱོད་རང་བསམ་པ་ནང་བཞིན་རེད། དེ་ནི་སྤྱི་བཏང་གི་ཁོ་མི་དེ་གི་སྐད་ཆ་ནང་དོན་ལ་ཆ་བཞག་ན་ཁོ་སྐད་ཆ་ག་རེ་བཤད་འདུག་ཟེར་ལབ་ན། འདི་རེད། ག་ཟེར་དགོས་རེད། ད་ཅི་ཨ་ནི་རྒྱལ་པོ་ཤུགས་ལྡན་བསྟེན་དེ་འདྲ་བྱས་པ་ཡིན་ན་ཨ་ནི་བའི་སྐྱབས་འགྲོ་གི་བསླབ་བྱ་དང་འགལ་བ་རེད་ཟེར་ཡ་དང་ཨ་ནི་མི་གི་ག་ཟེར་ཨ་ནི། ཤུགས་ལྡན་ཟེར་ཡ་དེ་ལྷ་ཡིན་པ་དེ་ཨ་ནི་བཀའ་འགྱུར་ནང་བསྟན་འགྱུར་ནང་གང་ཡང་མི་འདུག་ཨ་ནི་རྗེ་རིན་པོ་ཆེ་པོ་ཏི་11་གང་ན་མི་འདུག་ཟེར་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། དེ་རེད། ད་འདི་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་སོག་པོ་ནང་ལོགས་ལ་ངོ་ཡ་ཡོད་ན་མེད་ན་དེ་གནས་ཆུང་སྐུ་རྟེན་དེ་རེད། ད་གནས་ཆུང་ཡིན་ན་འདྲ་འདུག་རྡོ་རྗེ་ཤུགས་ལྡན་ཡིན་ན་འདྲ་འདུག་ཐམས་ཅད་པོ་གི་བོད་པའི་ཚོ་གི་ཁ་ཤས་ཀྱིས་འདྲེ་རེད་ཟེར་བ་རེད། ཁ་ཤས་ཀྱིས་ལྷ་རེད་ཟེར་བ་རེད། གཉིས་ཀ་ལ་ཁོ་གཉིས་ཀ་འདི་རྩོད་གཞི་ཅན་ཡིན་པ་དེ་ད་ཁོ་གསལ་པོ་རེད། ལྷ་རྩོད་གཞི་ཅན་ཟེར་ད་ང་ཚོ་བོད་པ་ཚོ་གིས་ཨ་ནི་རྩོད་གི་ཡོད་རེད། ཨ་ནི་འཇིག་རྟེན་འདི་ནང་ལོགས་ལ་ཨ་ནི་གཟིགས་མེད་ལྷ་ལ་ཨ་ནི་རྩོད་པ་མིག་གིས་མཐོང་ཡ་མེད་པའི་གཟིགས་མེད་ལྷ་ལ་རྩོད་པ་རྒྱག་མཁན་དེ་ད་ལྟ་དུས་རབས་21་ནང་བོད་པ་མ་གཏོགས་སུ་གང་ཞིག་ཡོད་མ་རེད། རེད་བ། སུ་གང་ཞིག་ད་བྱས་ཙང་བོད་པ་ཚོ་དུ་རྩོད་གི་ཡོད་རེད། བྱས་ཙང་དེ་ཡིན་ཙང་ད་ང་ཚོ་གི་སྤྱི་བཏང་གི་ཁོ་སྤུ་གུ་ལ་མགོ་སྐོར་གཏོང་བ་ནང་བཞིན་གྱི་ལྷ་རྩོད་གཞི་ཅན་རེད་ཟེར་ཡ་འདྲ་པོ་དེ་འདྲ་བཤད། ད་རྩོད་གཞི་ཅན་ཅིག་བཤད་དགོས་བྱུང་ན་ད་ཁོ་རང་གི་ངས་གོང་དུ་ཞུས་པ་ནང་བཞིན་ངོ་ཡ་ཡོད་ནི་མེད་ནི་གནས་ཆུང་དེ་རེད། གནས་ཆུང་དེ་རྩ་བའི་གི་ཆ་ནས་ཨ་ནི་ལོ་རྒྱུས་ཁོ་རང་གི་ཆ་ནས་ཨ་ནི་བི་གེ་ག་ཟེར་དགོས་རེད། ད་ལྟ་དེ་སྔ་མོ་དེ་ནི་སོག་པོ་གི་གདོད་མའི་བོན་གྱི་ཨ་ནི་དགོན་པའི་གི་ག་རེ་ཟེར་དགོས་རེད། ད་འདི་རེད་ཟེར་དགོས་རེད། ད་ལྷ་སྒྲུང་བཤད་ལ་བཞག་བཞག་ན་ཨ་ནི་དེ་གི་ཀོ་ཏག་རེད། དེ་ཀོ་ཏག་ཨ་ནི་དགོན་པ་དེ་བོད་ཀྱི་ཕར་ལྷག་ནས་དགོན་པ་དེ་ཕར་གཏོར་ནས་དེ་ནི་བོད་ཀྱི་ཡ་བོད་ནས་ཡོང་བ་རེད་ཟེར་དགོས་རེད། ད་དེ་ཚོ་ཨ་ལས་མི་ཤེས། ད་ག་ད་གནས་ཆུང་སྐུ་རྟེན་གི་ལུང་བསྟན་རེད་ཟེར་གི་ཨ་ནི་ལུང་བསྟན་དེ་དང་རྡོ་རྗེ་ཤུགས་ལྡན་གི་ལུང་བསྟན་རེད་ཟེར་གི་ལུང་བསྟན་དེ་གཉིས་ལ་ཅིག་ལྗིད་ཁོག་དང་མ་སོང་ཅིག་བལྟས་པ་ཡིན་ན་གནམ་དང་ས་གི་ཁྱད་པར་བ་ཅིག་ཡོད་རེད། རྡོ་རྗེ་ཤུགས་ལྡན་གྱི་ལུང་བསྟན་རེད་ཟེར་ཡ་དེ་ལ་ཨ་ནི་རེད་བ། རྡོ་རྗེ་ཤུགས་ལྡན་སྐུ་རྟེན་ལ་བབས་ནས་ལུང་བསྟན་རེད་ཟེར་ཡ་དེ་གི་མི་རིགས་ཀྱི་ལ་རྒྱ་མི་རིགས་མཐུན་སྒྲིལ་ཡོང་ཡ་ད་དེ་འདྲ་གི་ད་གྲངས་ལས་འདས་པ་ཅིག་བགྲང་རྒྱུ་ཡོད་རེད། ད་ད་རེས་སྐབས་སུ་བབས་མི་འདུག་རེད་བ། ད་འོ་ན་གནས་ཆུང་གི་ལུང་བསྟན་རེད་ཟེར་ཡ་དེ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་མི་རིགས་རྒྱལ་ཁབ་དང་བཅས་པ་ལ་ཨ་ནི་ཧ་ཅང་གི་འདི་ནི་གནོད་སྐྱོན་ཆེན་པོ་བཟོས་པའི་ལོ་རྒྱུས་ཡོད་རེད། དཔེ་མཚོན་གཉིས་རང་ཞུ་གི་ཡིན། རེད་བ། དང་པོ་འདི་ག་རེ་ཟེར་ལབ་ན་ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡ་ཨ་ནི་བི་གེ་ག་རེ་ཟེར་དགོས་རེད་ད། རྒྱ་གར་ཨ་ནི་ཕྱི་ལོ་1904་གི་ལོ་ད་ག་ཟེར་རེད། དེ་ནས་ཨ་ནི་རྒྱ་གར་འདི་དུས་དབྱིན་ཇི་རེད། དབྱིན་ཇི་གི་དམག་དེ་བོད་ལ་སླེབས་ནས་ཨ་ནི་བོད་ཀྱི་མི་མང་ཨ་ནི་བོད་ཀྱི་གཡུལ་གྱི་དམག་ལྷག་པར་དུ་ཨ་ནི་ཁམས་པའི་གི་ཡུལ་དམག་དེ་ཚོ་ཉིན་མོ་གཅིག་ནང་ལ་ཨ་ནི་སྟོང་ཕྲག་ལྷག་ཙམ་ཟེར་ཉིན་མོ་གཅིག་རང་ནང་བསད་པ་རེད། བྱས་ཙང་འདི་གས་འདི་དབྱིན་ཇི་དམག་གིས་འདི་བསད་དགོས་ཡ་གི་ག་པར་ཐུག་རེད་ཟེར་ལབ་པ་ན་རྩ་བ་འདི་ག་རེ་ཟེར་ན། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་གི་ཨ་ནི་བོད་ཀྱི་བློན་ཆེན་ཤ་བྲོ་བ་ཟེར་ཡ་དེ་སྤྱི་ལོ་1903་4་ནས་བཟུང་སྟེ་3་ནས་བཟུང་སྟེ་བོད་ཀྱི་རྒྱ་གར་ལ་བཏང་ནས་ཨ་ནི་དབྱིན་ཇི་ཐོག་ལ་འབྲེལ་བ་བྱས་ནས་དབྱིན་ཇི་ལ་ཡ་ཨ་ནི་བོད་ཀྱི་གྲོས་མོལ་བྱེད་པར་བཏང་བ་རེད། བྱས་ཙང་ད་དེ་བློན་ཆེན་ཤ་བྲོ་གིས་ཡིན་གཅིག་མིན་གཅིག་གིས་དབྱིན་ཇི་མཉམ་དུ་ལ་དམག་རྩ་ནས་བསྡད་ཡ་མི་འདུག་དེ་དང་གྲོས་མོལ་བྱེད་དགོས་འདུག་དབྱིན་ཇི་གིས་བོད་ཟ་ཡ་དང་བོད་བྱེད་ཡ་གི་བསམ་བློ་དེ་ནི་རྩ་བ་ཉིད་ནས་མི་འདུག་བྱས་ཙང་དེ་ཡིན་ཙང་དབྱིན་ཇི་ནང་ལ་གྲོས་མོལ་བྱེད་དགོས་འདུག་ཟེར་དུས་སྒང་ལ་གནས་ཆུང་གི་ལུང་བསྟན་ད་གནས་ཆུང་ཡིན་ཟེར་ཡ་དེ་གི་ལུང་བསྟན་རྫུན་མ་བརྒྱབ་ནས་བློན་ཆེན་ཤ་བྲོ་དེ་ཨ་ནི་དབྱིན་ཇི་གི་དམ་ཡང་ནང་ལ་རྐུན་མ་སློང་ཚར་ཤག་དབྱིན་ཇི་དམ་ཡང་ནང་ལ་རྐུན་མ་སློང་ཚར་ཤག་དབྱིན་ཇི་པེ་ཤག་ཟ་ཤག་ཟེར་ནས་ལབ་པ་རེད། ལབ་པ་ལ་བརྟེན་ནས་ཨ་ནི་བོད་དབྱིན་ཇི་དང་ག་སོ་བོད་ནས་གྲོས་མོལ་བྱེད་ཡ་དེ་མཚམས་ཆད་ནས་ཨ་ནི་བློན་ཆེན་ཤ་བྲོ་གཙོས་པའི་གི་ཨ་ནི་བོད་ཀྱི་བཀའ་བློན་དེ་ཚོ་ཨ་ནི་བོད་ཀྱི་ལུང་བསྟན་བརྒྱབ་ནས་ལྷ་ས་བཙོན་ཁང་ནང་ཕར་བསྡད་པ་རེད། བཙོན་ཁང་བསྡད་དུས་བློན་ཆེན་ཤ་བྲོ་འུ་ཐུག་ཐལ་ཟེར་ནས་ཨ་ནི་གནས་ཆུང་ལ་ད་པེ་ཤག་ཟ་བ་ཡོད་ན་ཨ་ནི་ཟ་བའི་ཟ་ལུགས་དང་འདི་གས་དེ་ཚང་མ་ཐམས་ཅད་མཛུབ་གུ་བཙུགས་ཏེ་བཤད་དགོས་ཡོད་ཟེར་དུས་སྒང་ལ་དེ་ནི་མཛུབ་གུ་བཙུགས་དགོས་ཟེར་ནས་ཨ་ནི་ཁོ་ལྷ་ཕེབས་འདུག་ད་ཞོ་ཁོང་ཁྲོ་ཟ་ནས་འདུག་ཟེར་བྱས་ནས། འགྲོ་བ་རེད། ཅེས་ཡ་བྱེད་རུ་མ་བྱེད་རོགས་བྱས་ཙང་དེ་ལ་བརྟེན་ནས་ཨ་ནི་བོད་དང་ཨ་ནི་བློན་ཆེན་ཤ་བྲོ་གཙོས་པའི་དེ་ཚོ་གང་ག་བཙོན་ཁང་ནང་བསྡད་ནས་ཨ་ནི་དབྱིན་ཇི་དང་བོད་ནས་གྲོས་མོལ་མ་ཐུབ་པ་ལ་བརྟེན་ནས་དབྱིན་ཇི་དམག་བོད་ལ་སླེབས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བོད་པའི་མི་སྟོང་ཕྲག་མང་པོ་བསད་པ་དང་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། རྒྱལ་བ་སྐུ་ཕྲེང་13་པ་ཨ་ནི་སོག་པོ་དང་རྒྱ་ནག་ལ་བུད་དགོས་ཡ་གི་གནད་དོན་གཙོ་བོ་དེ་གནས་ཆུང་ཡིན་ཟེར་ཡ་དེ་གི་ལུང་ལུགས་བརྒྱབ་པ་ལ་བརྟེན་ནས། ལུང་བསྟན་རྫུན་མ་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད་པ། ད་ག་ནང་བཞིན་གྱི་ང་ཚོ་ཕྱི་ལོ་1959་གོང་ལ་ཨ་ནི་གནས་བརྟན་གྱི་ལུང་བསྟན་རྫུན་མ་ག་ཚོད་བརྒྱབ་བཞག་ཡོད་རེད་བ། དེ་ནང་བཞིན་གྱི་ད་ད་ལྟ་ང་གཉིས་སྐུ་སྤོས་པའི་སྐད་ཆ་དེ་རེད་ད། རྩ་བ་དེ་ག་རེ་ཟེར་ལབ་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ལོ་ངོ་30་གི་རིང་ལ་ཨ་ནི་ཕྱོགས་ལྡན་སྐོར་རྙོག་དྲ་བསླང་ཡ་འདིའི་སྐོར་བཀའ་ཟུར་པ་དེ་ཚོ་གུ་གུ་ཟེར་ནས་མང་པོ་ཅིག་བྱེད་དགོས་ཡས་ཀྱི་གནད་དོན་གཙོ་བོ་ཐུག་ས་དེ་ད་གནས་ཆུང་ཡིན་ཟེར་ཡས་དེ། ད་ལྟ་ང་ཚོ་ཕྱི་ལུགས་བོད་ཀྱི་གཞུང་ལ་བཤད་པ་ནང་བཞིན་གྱི་གནས་ཆུང་བོད་པའི་གི་ལྷ་འདྲེ་བཤད་པ་ནང་བཞིན་གྱི་གནས་ཆུང་ཟེར་ཡས་དེ་ཨ་ནི་བོད་ཀྱི་ག་ཟེར་བ་རེད། སྤྱིར་བཏང་འཇིག་རྟེན་གྲུབ་པའི་གི་ལྷ་ཡིན་པ་ཅིག་ལ་ཚུལ་བཟང་པོ་ཅིག་ལ་འཇིག་རྟེན་ལས་འདས་པའི་ལྷ་རེད་ཟེར་དེ་འདྲ་བཤད་པ་ནང་བཞིན་ཡིན་ན་དེ་གནས་ཆུང་ཡིན་སྲིད་ཀྱི་མ་རེད། བྱས་ཙང་ད་གང་ལྟར་མ་ལྟར་གནས་ཆུང་ཡིན་ཟེར་དེ་ལ་བརྟེན་ནས་དེ་གི་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ལུང་བསྟན་མང་པོ་ཞེ་པོ་ཅིག་བསྡད་ནས་ལུང་བསྟན་རྫུན་མ་མང་པོ་ཞིག་བསྡད་ནས་ཨ་ད་དཔེ་བརྗོད་ནས་ཐ་ན་བོད་ཀྱི་རང་བཙན་ཡན་ཆད་ལ་གནོད་ཀྱི་འདུག་ཟེར་ཡ་གི་ཨ་ནི་སྐད་ཆ་དེ་ལུང་བསྟན་རྫུན་མ་འདི་བརྒྱབ་ནས་ཀྱི་ཨ་ནི་མི་ལོ་30་ལྷག་ཙམ་རིང་ལ་ཨ་ནི་བོད་པ་ཚོ་ལྷ་འདྲེ་འཐབ་རྩོད་ཀྱི་ནང་ལོགས་ལ་རྡོ་སྐྱེལ་བ་རེད། སྐྱེལ་དེ་རྩ་བ་རྩ་དེ་དེ་གནས་ཆུང་ཟེར་གྱི་དེ་ད་གནས་ཆུང་ཡིན་མིན་སུ་ཧ་གོ་ཡོད་མ་རེད། གང་ལྟར་ལུང་བསྟན་སྐུ་རྟེན་དེ་གི་ལུང་བསྟན་རྫུན་མ་ལམ་ལུགས་བསྡད་པ་ལ་བརྟེན་ནས་གནོད་རོགས་འདི་བྱུང་བ་རེད། བྱས་ཙང་འདི་ཚོ་བཤད་དགོས་བྱུང་ན་རྫོགས་ཡ་ཁོ་ར་ཡོད་མ་རེད། རྫོགས་ཡ། བྱས་ཙང་དེ་ཡིན་དུས་རྒྱབ་ཏུ་ཟེར་ཡ་དེ་ཚོ་སྐད་ཆ་འདི་འདྲ་བཤད་ཡོད་དོ། དེ་དང་མཉམ་དུ་ངས་ཁ་སང་འདི་རེད་ཁ་སང་། ད་ཁ་སང་འདི་བྱ་དོ་སྤྲུལ་སྐུ་གིས་བཤད་པ་ད་ག་རང་ལ་ཨ་ནི་འདི་སང་ཉིན་དེ་ལ་ཨ་ནི་ང་ལ་ངའི་སྒེར་ཐོག་ལ་མི་20་30་གིས་ང་སྒེར་ཐོག་ལ་བཏང་ཤག་རེད་བ། འོ་འདི་སྐད་བཤད་འདུག་ཟེར་ད། ཨ་ནི་མི་སེར་གྱི་སོག་པོ་དེ་འདྲ་མང་པོ་འདུག་ངས་ད་ལྟ་དོལ་ཁང་ང་ཚོ་ངོ་ཤེས་པ་གི་སོག་པོ་དེ་འདྲ་ཞིག་ལ་ལབ་པ་ཡིན། ཁོ་རང་ང་ལ་ཟེར་གི་འདུག་ཨ་ནི། ཁོ་ང་ལ་ག་རེ་ཟེར་ན་ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་2021་ནང་རྒྱལ་བ་རིན་པོ་ཆེ་གསུངས་པ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ངོས་ལེན་བཟོས་པ་རེད། ཨ་ནི་བོད་སྐད་ག་རེ་ཟེར། ཀྱི་རྙོག་དྲ་ཞི་འཇགས་ཡོང་བ་ལ་ངོས་ལེན་བཟོས་པ་རེད་ཞེས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་བ་དང་རང་དེ་ནས་ཚང་ཞིག་བཤད་པ་ནི་བོད་པའི་སྤྱི་ཚོགས་ནང་རྙོག་དྲ་ནི་འཇགས་འགྲོ་འདུག་ད་དེ་རིང་ཁ་སང་བྱ་དོ་ཟེར་དེ་གིས་ང་ཚོ་སོག་པོའི་སྤྱི་ཚོགས་ནང་ག་རེ་བྱས་ནས་འཁྱེར་འོང་རེད། ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་ངོ་30་ལྷག་ཙམ་རྩོད་སོང་ཨ། ཁྱོད་ཚོ་གིས་རྩོད་ནས་ཨ་ནི་བོད་ཀྱི་དགོན་པ་ཁ་བྲལ་བཏང་ཡ། ཨ་ནི་བོད་ཀྱི་ག་རེ་ཟེར་ཁོས་ལབ་གི་འདུག་ཨ་ནི་སྐྱབས་འགྲོ་བསླབ་བྱ་དང་འགལ་བ་རེད་ཟེར་གི་འདུག་ཁོས་བྱ་དོ་དེ་འདྲ་བཤད་སོང་སོང་། སྐྱབས་འགྲོ་བསླབ་བྱ་དང་འགལ་ན་ཨ་ནི། ག་ས། སྐྱབས་འགྲོ་བསླབ་བྱ་དང་འགལ་བ་ཡོད་ན་ཨ་ནི་གྲྭ་པ་བཞི་ཡན་ཆད་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་འདུག་གསུངས་ན་ཨ་ནི་ཁྱོད་ཚོ་གདན་ས་ཁག་ལ་ཨ་ནི་ག་ས་གདན་ས་ཁག་ང་དགེ་འདུན་བརྒྱ་ཕྲག་མང་པོ་དུམ་བུ་དུམ་བུ་བཏང་ནས་ཨ་ནི་བས་ག་ས་ཕ་བསད་པའི་གི་དགྲ་ནང་བཞིན་ཁྱོད་ཚོ་ལྟ་རེས་ཡོད་པ་ཨ་ནི་ཁྱོད་ཚོ་གི་སྐྱབས་འགྲོ་བསླབ་བྱ་དང་འགལ་གི་ཡོད་མ་རེད། བྱ་དོ་འགལ་གི་ཡོད་མ་རེད་པས། བྱས་ཙང་དེ་ཡིན་ཙང་ཨ་ནི། མི་བསད་རེས་བྱས་སོང་། ཨ་ནི་བས་ལུང་པ་དང་ལུང་པ་ཁ་བྲལ་ཆགས་རེས་བྱས་སོང་། ཚང་མ་ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་བྱས་སོང་། ཨ་ནི་དེ་རིང་ཁ་སང་བྱ་དོ་ཁྱོད་ཚོ་ལ་རྙོག་དྲ་དེ་དགོས་ཀྱི་མེད་ན་ཁོ་གི་བོད་པའི་སྤྱི་ཚོགས་ནང་བཤད་མ་སོང་ཟེར། ང་ཚོ་སོག་པོའི་སྤྱི་ཚོགས་ནང་ཁ་ཤས་ནས་འཁྱེར་ཡོང་གི་རེད། ཁོ་ང་ལ་དེ་འདྲ་ལབ་གི་འདུག་རེད་བ། ངས་འདི་ལ་འདུག་དེ་ཁྱོད་རང་དེ་བཤད་སྲོལ་དེ་ང་མ་རེད། མཁྱེན་མཁན་དེ་ང་མ་རེད། ཁྱོད་རང་བསམ་པ་ནང་བཞིན་ངས་བསམ་གི་ཡོད། བྱས་ཙང་དེ་ཡིན་དུས་ཁྱོད་རང་སོག་པོ་ལ་བསྡད་ཡོད་རེད། ཨ་ནི་བྱ་དོ་སྡོམ་པ་ལ་ཐུག་ནས་ཀྱི་རེད། ཁྱོད་རང་ཁོ་དཔྲལ་མགོ་སྒང་ལ་མཛུབ་གུ་བཙུགས་ནས་ཁྱོད་རང་ལབ་ཤོག་ཟེར་ལབ་ཡིན། ཁྱོད་རང་དེ་ལབ་མ་ཐུབ་མདོག་ཤོག་རེད། ང་ནི་ག་རེ་བཤད་དགོས་རེད་ཟེར་ཏེ་ངས་ཁོ་རང་ལ་དེ་ལབ་པ་ཡིན། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ད་ལྟ་ངས་གོང་དུ་ཤོད་ནང་བཞིན་བྱ་དོ་ཟེར་ཡ་དེ་གི་སྐད་ཆ་དེ་ཚོ་དཔེ་ཁྱོད་ནི་དཔེ་སྐྱབས་འགྲོ་བསླབ་བྱ་དང་འགལ་གི་ཡོད་རེད་ཟེར་ཡ་དང་། ཨ་ནི་སྐྱབས་འགྲོ་བསླབ་བྱ་དང་ཁོ་རང་ནས་རྩོད་པའི་ཅིག་པས་ཨ་ནི་ཁོ་རང་ཚོ་ཚང་མ་ཐམས་ཅད་སྐྱབས་འགྲོ་བསླབ་བྱ་དང་འགལ་ངེས་ད་ན། སངས་རྒྱས་ཀྱི་ཆོས་དང་ཤེས་བྱ་རྒྱུད་ཀྱི་སྐྱབས་འགྲོ་གི་བསླབ་བྱ་ཟེར་ཡ་སྐད་ཆ་ཡོད་རེད་བ། དེ་ནི་འགལ་ངེས་ངོ་མ་དེ་ཁོ་ཚོ་རེད་བ། ད་ལྟ་ཁོ་རང་རང་ཁོ་རང་རང་སོག་པོ་དེ་བཤད་པ་ནང་བཞིན་རེད། ཨ་ནི་བས་ག་ས་གྲྭ་པ་བཞི་ཡན་ཆད་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་སོ། ཁོ་རང་ཚོ་དེ་ཚོ་ཡོངས་སུ་རྫོགས་པ་ལ་འགལ་ནས་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་སྤྱིར་བཏང་ང་ཚོ་ཆོས་ལུགས་ཀྱི་གཞུང་ནང་ཤེས་བྱ་རྒྱུད་ཀྱི་ད་ལྟ་ང་ཚོ་དག་སྣང་ཟེར་ལབ་འདུག་བ། དག་སྣང་ཁྱོད་དག་སྣང་རེད་ལབ་འདུག་བ། དག་སྣང་ཟེར་དེ། སྤྱིར་བཏང་གི་ཆོས་ལུགས་པའི་གི་ཚིག་རེད་བ། དེ་ག་རེ་ལབ་པ་རེད་ཟེར་ན། དག་སྣང་ཟེར་ག་རེ་ལབ་པ་རེད་ཟེར་ན། ཆོས་ལུགས་པའི་ཨ་ནི་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ལ་ཨ་ནི་དད་པ་དམ་ཚིག་ལོག་ནས་ཨ་ནི་དེ་ལ་བརྙས་སྨོད་དང་དེ་འདྲ་ཞུས་པ་ཡིན་ན་ཨ་ནི་དེ་ཆོས་ཀྱི་དམ་ཚིག་དང་ཉམས་པ་རེད། དེ་ལ་དག་སྣང་ཟེར་དགོས་རེད། ར་དག་སྣང་ཟེར་ལབ་པ་རེད། བྱས་ཙང་བྱ་དོ་ཟེར་དེ་ཆོས་ལུགས་ནང་བཤད་བཞག་རྒྱུ་གི་དག་སྣང་ཚད་ལྡན་ཚང་བ་དེ་ཆགས་ཀྱི་ཡོད་རེད། ག་རེ་ལབ་ན་ཁོ་རང་ད་དེ་ཚོ་བཤད་རིན་ཟེར་མཁན་ཡོད་མ་རེད། ཁོ་རང་དཔེ་ཆ་བཞག་ན་ཁོ་རང་གི་ཨ་ནི་དཔེ་ཁྲིད་དགེ་རྒན་ཡོད་དམ་མེད་ན་ཨ་ནི་ཀྲུའུ་ཁང་ཚན་གྱི་རྒན་ངག་དབང་དར་རྒྱས་ཟེར་དེ་ཁོ་རང་གི་དགེ་བཤེས་ངག་དབང་དར་རྒྱས་ཟེར་དེ་ཁོ་རང་གི་དཔེ་ཁྲིད་དགེ་རྒན་རེད། བྱས་ཙང་དེ་ལ་ཨ་ནི་ཁོ་རང་གིས་དངོས་སུ་ཁ་མཆུ་རྒྱག་པ་རེད། ཁ་མཆུ་རྒྱག་ཁ་མཆུ་རྒྱག་ནས་དཔེ་ཁྱོད་དང་ང་ཟེར་ཁ་མཆུ་རྒྱག་ཁ་མཆུ་རྒྱག་པ་ལ་དེ་དཔེ་སྤྱི་ཚོགས་དཔེ་ཆེན་པོ་བཟོས་ནས་རྡ་རམ་ས་ལའི་ངོས་ནས་ཨ་ནི་དཔེ་སྐྱབས་རྗེ་རིན་པོ་ཆེ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཨ་ནི་ཁོ་གིས་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་ཨ་ནི་དེ་ག་ཟེར་དགོས་རེད། ད་ཧ་མ་དེ་དགེ་བཤེས་ངག་དབང་དར་རྒྱས་ཟེར་དེ་རྡ་རམ་ས་ལ་གི་དཔེ་མཛོད་ཀྱི་དཔེ་ཁྲིད་དགེ་རྒན་ཞིག་ནས་ཞུས་པ་རེད། བྱས་ཙང་དེ་དུས་སྐབས་ལ། ཕལ་ཆེར་བསྡད་ནས་སྐྱབས་རྗེ་རིན་པོ་ཆེ་ཡིན་ཞེས་ཞུ་བ་ང་སྐྱབས་རྗེ་རིན་པོ་ཆེ་དེ་དུས་བཀའ་ཆད་གནང་བ་རེད། གྲྭ་མོ་ཅིག་ཁོ་རང་ལ་ཁོ་རང་དེ་དུས་ལོ་ཆུང་ཆུང་འདྲ་བ་རེད། བྱས་ཙང་དེ་ཡིན་དུས་ཁྱོད་རང་པས་ག་ཟེར་དགོས་རེད། སོ་སོ་གི་དགེ་བཤེས་ནི་བཀའ་དྲིན་གསོ་འདེབས་ཀྱི་འགན་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་ལ་ཡ་དེ་འདྲས་ཀྱི་ཁ་འཆི་བསྡད་ནས་དེ་འདྲས་ཟེར་ཆེད་དུ་དཔེ་མི་སྲིད་གསོ་བ་ཆོས་པའི་གང་མ་ཚད་སོང་རེད་ཟེར་ནས་བཀའ་ཆད་ཞེ་དྲག་གནང་བ་རེད། བྱས་ཙང་དེ་གནང་བ་ལ་བརྟེན་ནས་མི་དེ་དེ་ནག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ད་དཔེ་ནག་པོ་ཡོད། བསམ་པ་ནག་པོ། ང་ཚོ་བོད་པའི་ཁ་ཆེའི་ནང་ལ་བཤད་རྒྱུ་ཁོ་ལྷ་གཉན་དང་ཐུག་པ་དང་གཅིག་པ་རེད་ཟེར་རྒྱུ། ལྷ་དང་ཐུག་པ་ནང་བཞིན་དེ་ནས་བཟུང་སྟེ་ཁོ་སྐྱབས་རྗེ་རིན་པོ་ཆེ་ལ་བསྟི་གནས་ཟིན་ནས་ད་བར་ལ་དཀྲུག་ཤིང་ག་རེ་རྒྱག་ས་རག་ནོ། མཛད་སྒོ་ག་རེ་རྒྱག་ས་རག་ནོ་སོགས་དུས་ད་ལྟ་ཡིན་ནའི་བྱས་ཙང་རྗེས་མ་ཆོད་པའི་ཁོ་ལ་སེམས་ཡིད་གཏིང་ནས་ན་ཚ་འདྲ་པོ་དེ་མྱངས་ནས་ཁོ་དེ་གོ་སྐབས་ག་དུས་རག་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་། དེ་སོ་སོ་བཤད་ནས་དེ་ཚོས་ལོ། འོ་དེ་ངས་དེ་མཐོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་བཀའ་ཚུགས་པ་ད་ཁོ་གཅིག་པུ་མ་རེད། ཡོད་རེད། ད་ལྟ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ས་རུ་གཅིག་གི་ད་ལྟ་དེ་ག་ས་མཁན་པོ་དེ་མེ་འབར་དེ་གིས་ཉི་མ་རྟག་པར་རེ་བཞིན་འདི་ཅིག་དཀྲུག་ཨ་ཐུང་ལྟ་ནས་ཟེར་དཔེ་ཁྱོན་ནས་མེད་ཡང་ནས་བསྐྱར་དུ་འདི་རྐྱང་རྐྱང་བཤད་གི་ཡོད། དངོས་གནས་བཤད་ན་ཁོ་རང་ལྐུགས་པ་རེད། ག་རེ་ཟེར་ན་ད་ཁོ་རང་གི་དེང་སང་འདི་བདག་པོ་རྒྱག་གི་ཡོད་རེད། ཁོའི་སྐད་ཆ་དེ་བདག་པོ་བསྡད་ནས་འདི་ལ་སྤྱི་ཚོགས་དང་རྙོག་དྲ་ཆེན་པོ་ལྷང་ཐུབ་མ་སོང་བ། ལྷང་ཡག་གི་ཐབས་ཤེས་བསྟེན་དགོས་རེད། རྙོག་དྲ་ཆེན་པོ་ལྷང་ཡག་ག་ཡ་མ་རེད། ཁོ་རང་ག་དུས་ཡིན་ད་ཆོས་ཟང་ཟིང་འབྲེལ་བ་བྱེད་པའི་ཨ་འབད་འབད་ཅེས་ག་ས་འདི་འདྲ་ཟེར་ཉི་མ་རྟག་པར་གྲྭ་ས་ལ་འདི་འདྲ་ཟེར་བཤད་དེ་ཐ་ན་དཔེ། ད་འདི་ཚོ་ང་ཚོ་ཡ་ཆེན་པོ་བཟོ་འདོད་བཟོ་མཁན་ཁོ་རང་ཁྱོན་ནས་སྤྲོ་པོ་མི་འདུག་ག་རེ་ཟེར་ན་འདི་རྙོག་དྲ་དེ་ཕན་མ་ཐོགས་ར། ད་རྒྱལ་བ་རིན་པོ་ཆེ་འདི་གསུངས་ཚར་བ་ཡིན་ཙང་ང་ཚོ་འདི་རྙོག་དྲ་དེ་ཆེན་པོ་བཟོ་འདོད་ཁྱོན་ནས་འདོད་མི་འདུག་ག་རེ་ཟེར་ན་སྤུ་གུ་སློབ་གྲྭ་སྤུ་གུ་པའི་གྲྭ་པ་བཟོ་བཞག་རྒྱུ་གི་སྤུ་གུ་ལོ་ལྔ་དྲུག་དེ་ཚོ་ཡན་ཆད་ལ་བཙན་པོ་དབང་ཡོད་ཟེར་བསྡད་ནས་དགེ་རྒན་ལ་ད་ལྟ་རང་ཁྲིད་ད་ལྟ་རང་མནའ་སྐྱེལ་ཐུབ་ཚོད་བྱེད་ཟེར་ཁྲིད་ནས་འགྲོ་དེ་རིང་ཁ་སང་དེ་འདྲ་ཟེར་བྱས་བསྡད་ཡོད་རེད། བྱས་ཙང་དེ་མི་དེ་བྱས་ཙང་དེ་ཡིན་དུས་འདི་ཚོ་སྤྱིར་བཏང་ཁོ་རང་གི་རྒྱ་གར་གི་ཁྲིམས་དང་ད་ཅི་བས་ད་ཆོས་ལུགས་པའི་གི་འདུ་ཤེས་ཅི་ད་ཡོད་མ་རེད། འདི་ཚོ་ལ་འོ་དེ་དེ་འདྲ་འདྲ་པོ་རེད། ད་དེ་སྐོར་ང་ནི་མང་མང་པོ་བཤད་ན་ཆོག་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས། ད་རེས་ང་ནི་གི་ད་ཁྱོད་རང་གི་དྲི་བ་དང་པོ་དེ་ལ་ངའི་གི་བསམ་ཚུལ་དེ་མ་སོང་ན་སྐད་ཆ་དེ་འདྲ་པོ་ཅིག་ཡིན་རེད་བ། བྱས་ཙང་དེ་འོང་ད་ལྟ་ད་100%ཁྱོད་རང་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་ཁོ་ཚོ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་སྤྱི་ཚོགས་ནང་ལ་རྙོག་དྲ་སློང་མཁན་ཟ་ཉལ་ཟེར་མཁན་དེ་དགོས་ཀྱི་ཡོད་རེད། ཟ་ཉལ་ཟེར་མཁན་དགོས་ཡོད་ན་ཁོ་རང་ཚོ་དེ་ཚོའི་ཐོག་ལ་ཅིག་ཡང་མི་སྒེར་གར་སོང་དམག་དཔོན་རིན་པོ་ཆེ་དོན་ནས་ཟེར་མི་སྒེར་ཁོ་ཚོ་མཐོང་ཆེན་པོ་རིན་པོ་ཆེ་ཆགས་ཡ་ཡོད་རེད་བ། བྱས་ཙང་ཁོ་རང་ཚོ་གི་སོ་སོ་གི་ཁོངས་གཏོགས་ཅིག་ཡོད་ར་ད། འོ་བྱས་ཙང་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་དང་སྤྱི་ཚོགས་ལ་རྙོག་དྲ་སློང་མཁན་མང་པོ་ཡོད་ན་ཡང་ཁོ་ཚོ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་རྒྱབ་རྩ་ཡིན་མདོག་མདོག་ཁོ་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་མཁན་ཡོད་ན་མེད་ན་ཁོ་ཚོ་ཡིན་མདོག་མདོག་བཤད་ཡང་ཁོ་ཚོ་སྤྱི་ཚོགས་ནང་ལ་རྒྱག་ནས་དཔེ་བ་འདྲ་མང་པོ་རྒྱག་ཡ་ཡོད་ར་བ། བྱས་ཙང་དེ་ཡིན་ཙང་། དད་པ་རྫུན་མ་ཅིག་ཁུར། ཨོ་བྱས་ཙང་དེ་ཡི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་ཚོ་གི་ཡང་ནས་བསྐྱར་དུ་འདི་ཡར་རྙོག་དྲ་དེ་ཡར་ཅིག་སྙེ་མོ་སྟོད་ལུང་ཞིག་ནས་ཡར་སློང་ཐུབ་ཡག་གི་རེ་བ་འདྲ་པོ་དེ་བྱེད་ཀྱི་ཡོད་རེད་བསམ། བྱས་ཙང་གང་ལྟར་དགོས་ཀྱི་ཡོད་རེད། དེ་ཚོ་རེད་དེ་ལ་སྐྱེ་དམན་ངོ་རྒོལ་བྱེད་མཁན་དགོས་ཀྱི་ཡོད། ཚང་མ་དགོས་ཀྱི་ཡོད་རེད་ཟེར་ངས་100%དེ་ག་རང་བསམ་གྱི་འདུག་ཟེར་ནས་འོ་དེ་བཤད་ཡ་ཡིན། དྲི་བ་གཉིས་པ་དེ་ད་དེ་ཡིན། ད་སྔ་མོ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཆོས་སྐྱོང་སྐོར་ལ་དེ་བཤད་མི་ཙམ་པ་ལ་ཟམ་གདོང་དེ་གཙོ་བོ་བྱས་ནས་ཁོང་གི་ཟམ་པ་ཆེན་མོ་ཞེ་པོ་ཅིག་བཟོ་འདུག་ག་དུས་ཡིན། ད་ཡེ། ད་ཅིག་ག་ཚོད་རྒྱལ་བ་རིན་པོ་ཆེ་ད་2021ལ་གསུང་མི་ཙམ་པ་ཁ་ཆོས་ནི་མ་བཤད་ཀྱང་མི་འཇའ་ཏི་ཏི་འདྲ་མི་བསྡད་ལ་དེ་ག་རེ་རྒྱུ་མཚན་རེ་ཅིག་ག་རེ་ཅིག་ཐུག་ཡིན་ན་དེ་ང་ཁྱོན་ནས་མགོ་ཚོས་མི་འདུག་དེ་མི་མང་པོ་ཅིག་གི་དྲི་བ་རེད་དེ། རེད་རེད། ད་ག་རེ་ཟེར་ན། ད་དུས་རྒྱུན་ཡིན་ན་ད་ལྟ་ཁྱོད་རང་གི་དྲི་བ་དེ་ད་ག་རང་རེད། ག་རེ་ཟེར་ན། ཟམ་གདོང་ཁོ་རང་གིས་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་ཡག་ལ་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཆུང་ཆུང་བྱས་ན་དེ་ཟུར་ཙམ་ཅིག་བཤད་མི་འདུག་པ་ལ་དེ་གི་པའི་དགོངས་པ་དེ་ཡོངས་སུ་རྫོགས་པ་ཆ་ཚང་ལེན་ནས་དེ་པའི་མི་མང་ནང་ལ་དུ་བྱེད་དགོས་རེད། བྱས་ཙང་དེ་དཀའ་ལས་ཁག་ཤོས་དེ་རེད། ཁོ་སྐད་ཆ་དེ་བཤད་དགོས་རེད་བ། བྱས་ཙང་ད་1996ནས་བཟུང་སྟེ་དེ་ནས་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཞུ་དོན་སྐོར་ཏོག་ཙམ་ཁྱེད་རང་ལབ་ན་ཏོག་ཙམ་བཤད་པ་དེ་ནི་དེ་དཔེ་མི་མང་ནང་ལ་ཁྱབ་བསྒྲགས་ཆེན་པོ་བྱེད་ཡ། ལྷག་པར་དུ་གདན་ས་ཁག་ནང་ལ་2008ནང་ལ་ཁ་བྲལ་བཏང་ཡ་དང་ད་ཅི་དེ་ཟམ་གདོང་སྐད་ཆ་བཤད་པ་ལ་དེ་ནས་མི་བསད་ཁྲག་སྦྱོར་གྱི་ལས་ཀ་མང་པོ་བྱུང་བ་རེད། བྱས་ཙང་འདི་གས་འདི་ད་ཁོ་ཨང་དང་པོ་རེད་བ། བཤད་མཁན་ཨང་དང་པོ་རེད་བ། ད་2021ནས་ད་ནི་ཁ་ཆོད་ནས་བསྒྲགས་གི་མི་འདུག་ཟེར་དེ་རེད་བ། ད་འདི་ཞི་འཇམ་ཡོང་ཡག་གི་སྐད་ཆ་བཤད་དེ་རྒྱལ་བ་རིན་པོ་ཆེ་གསུང་དེ་ཁྱོན་ནས་ཁྱབ་བསྒྲགས་བྱེད་གི་མི་འདུག་ཟེར་བ། ད་འདི་ཞི་འཇམ་ཡོང་ཡག་གི་འདི་ཁྱབ་བསྒྲགས་མ་བྱས་པ་ཙམ་མ་ཟད་འདི་ཁྱབ་བསྒྲགས་བྱས་པ་ལ་བཀག་འགོག་བཟོ་མཁན་གྱི་ལྟེ་བ་དེ་ད་ཟམ་གདོང་ཆགས་པ་རེད་ཟེར་ནས་ད་འདི་100%དངོས་ཡོད་ར་འཕྲོད་ཀྱི་ཡོད་རེད། འདི་བཀག་འགོག་བཟོ་མཁན་དེ། འདི་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་སྐད་ཆ་བཤད་རྒྱུ་འདི་རླུང་འཕྲིན་ཁང་ལ་སོགས་པ་དང་འདི་ཚོ་སྤྱི་ཚོགས་ནང་ལ་ཁྱབ་སྤེལ་མ་བྱས་པ་དང་འདི་པའི་གདན་ས་ཁག་དང་ག་ག་ས་ལ་ཁྱབ་བསྒྲགས་མ་འགྲོ་ཡ་དང་འདི་བཀག་འགོག་བཟོ་ཡ་འདི་འདི་པའི་བཀག་ཡ་འདི་ཟམ་གདོང་གིས་100%བྱེད་ཀྱི་ཡོད་རེད། ད་འདི་གསལ་པོ་ཞིག་ནས་ར་འཕྲོད་པ་རེད། རེད་པ། ད་ ད་འདི་ཡིན་འདི་ད་ག་རེ་རེད་ཟེར་གོ་ར་ད། ད་འདི་རྒྱུ་མཚན་འདི་ག་རེ་རེད་ཟེར་ལབ་མི་འདུག་ག་ད་རྒྱུ་མཚན་འདི་ལ་ད་བཤད་དགོས་བྱུང་ན་མང་པོ་ཞེ་པོ་བཤད་ཡ་ཡོད་རེད། སྤྱིར་བཏང་ནི་ག་རེ་ཟེར་དགོས་རེད། ང་འདི་ང་ཚོ་ག་རེ་ཟེར་དགོས་རེད། དད་པ་དམ་ཚིག་ཟེར་ཡ་ཡོད་ར། དད་པ་དམ་ཚིག་ཟེར་ཡ་འདི་གི་དངོས་གནས་ཤུགས་ཆེ་ཐག་ཆོད་ནས་འདི་གི་བརྟག་དཔྱད་ཡག་པོ་ཅིག་མ་བྱས་ན་འདི་གི་མགོ་ལོག་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཟེར་ང་རང་ཚོར་སྣང་དེ་སླེབས་ཀྱི་འདུག་བ། རྒྱུ་མཚན་ག་རེ་ཟེར་ལབ་ན། ཟམ་གདོང་གིས་ཨ་ནི་མི་ཤོག་མང་པོ་ཤོག་ཁག་མང་པོ་ཞེ་པོ་ཅིག་མགོ་སྐོར་བཏང་བཞག་ཡོད་རེད་ད། ཤོག་ཁག་གི་མགོ་སྐོར་ག་རེ་ཞིག་བཏང་ཡོད་རེད་ཟེར་ན་དཔེར་ན། དགེ་ལུགས་པ་དགེ་ལུགས་པ་ཚོ་མགོ་སྐོར་བཏང་ཡོད་རེད། ཨ་ནི་དགེ་ལུགས་པ་ཚོ་མགོ་སྐོར་བཏང་ཡོད་རེད། ཨ་ནི་དབུས་གཙང་མི་མང་ཡང་ཧ་ལས་པ་མགོ་སྐོར་བཏང་ཡོད་རེད། ད་ག་ནང་བཞིན་གྱི་བི་གེ་ག་རེ་ཟེར་དགོས་རེད་ད་ཅི། དེ་ནང་ནས་ཀྱང་དགེ་ལུགས་པ་ནས་ཡང་ཆོས་ལྡན་པ་དེ་མགོ་སྐོར་ཞེ་པོ་ཞིག་བཏང་ཡོད་རེད། ག་རེ་ཟེར་ན་ཁོས་ཀྱིས་ད་ག་རེ་བཤད་ཡོད་རེད་ཟེར་ལབ་ན། ཨ་ནི། སྐྱབས་རྗེ་རིན་པོ་ཆེ་འདི་ད་དཔེ་ཁོ་གི་དཔེ་ཟ་སྟངས་འཐུང་སྟངས་འགྲོ་སྟངས་བསྡད་སྟངས་ནས་ཡན་ཆད་བསླབ་མཁན་གྱི་ད་དཔེ་སྤྱོད་པའི་གཙོ་བོ་དེ་ཡིན། བླ་མ་གཙོ་བོ་དེ་ཡིན། ད་ཁོ་ཡང་སློབ་མ་གཙོ་བོ་དེ་ཡིན། ཨ་ནི་དཔེ་ག་རེ་ཟེར་དགོས་རེད། ངེད་ཀྱིས་ཅི་བཤད་ཐམས་ཅད་པོ་དེ་གང་བཤད་པོ་ཐམས་ཅད་དེ་སྐྱབས་རྗེ་རིན་པོ་ཆེའི་བཀའ་ཡིན་ཟེར་ནས་ཁོ་སྐད་ཆ་དེ་རྫུན་མ་བཟོས་ནས་དྲངས་པ་ཡོད་རེད་པ། ད་ཁོ་གི་ཅི་བཤད་ཐམས་ཅད་དེ་སྐྱབས་རྗེ་རིན་པོ་ཆེའི་བཀའ་ཡིན་ཟེར་ན་སྐྱབས་རྗེ་རིན་པོ་ཆེ་ད་དཔེ་ཧ་ཅང་གི་ནག་པོ་ཞེ་པོ་ཞེ་པོ་བཟོ་གི་ཡོད་རེད་ད་ཁོ། དངོས་གནས་དྲང་གནས་རེད་ད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་སྐད་ཆ་འདི་བཤད་པ་ལ་བརྟེན་ནས་ཨ་ནི། དབུས་གཙང་པའི་གི་མི་མང་པོ་ཞེ་པོ་ཅིག་ད་ཅིག་པའི་སེམས་ཁོང་རུས་པའི་གཏིང་ནས་སྐྱབས་རྗེ་རིན་པོ་ཆེ་ལ་དཔེ་ཅིག་ག་ལ་རྒྱ་དང་ཤ་ཚ་དད་པ་དང་དེ་ཚོ་ཡོད་མཁན་མི་མང་པོ་ཞེ་པོ་ཅིག་ཟམ་གདོང་ལ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་ཤུགས་ལྡན་བསྟེན་མཁན་ལ་ཆ་བཞག་ན་ང་ཚོ་ད་སྐྱབས་རྗེ་རིན་པོ་ཆེ་ལ་དད་པ་ཡོད་མཁན་ཐམས་ཅད་པོ་དེ་ད་དཔེ་ཁོ་ག་རེ་མང་པོ་ག་རེ་བཤད་ཡོད་ན་ཕ་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་ད་དཔེ་ཞེ་པོ་རེད་ད་ཟེར་སྐད་ཆ་འདི་བཤད་མཁན་དེ་ད་ང་ཚོ་ཤུགས་ལྡན་བསྟེན་མཁན་ནང་ལ་མི་ཆེན་བླ་ཆེན་དང་བཅས་པའི་ང་ལས་མང་པོ་ཞེ་པོ་ཅིག་མཐོང་མྱོང་ཡོད། འདི་ཚོ་ཚང་མ་ཐམས་ཅད་མགོ་སྐོར་ཐེབས་བཞག་རྒྱུ་རྫུན་རེད་ད། རྫུན་ངོ་མ་དེར་ཆགས་པ་རེད། དངོས་གནས་བཤད་ན་ཁོ་རང་གི་སྐད་ཆ་འདི་འདྲ་བཤད་ཡ་འདི་ཨ་ནི་ཁོ་རང་པའི་ཁོ་ཟམ་གདོང་སྤྲུལ་སྐུ་ཟེར་ཡ་འདི་ཨ་ནི་རྒྱུ་སྤུན་གྱི་ཨ་ནི་ཞི་རྒན་ཕོ་ཕོ་ཚང་ཞི་རྒན་ཕོ་ཕོ་འདྲ་པོ་ཞིག་ཡོད་རེད། དེ་གི་ཨ་ནི་བླ་མ་རྒན་བདག་འདྲ་པོ་ཅིག་རེད་མ་གཏོགས་ཅིག་གི་ཁོ་དེ་པའི་ཞེ་པོ་ཅིག་གི་བོད་པའི་གི་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ལ་ཡོད་བཞག་རྒྱུ་དང་དེ་མི་ཚང་ཅིག་གི་ཅིག་བརྩི་འཇོག་བྱས་བཞག་རྒྱུ་དེ་འདྲ་གལ་མ་རེད། ད་ག་ནང་བཞིན་གྱི་ད། ཁོ་རང་ཡང་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་རྩིས་ཁྲ་དང་ཕར་བཞག་ཞིག་ག་གལ་ཆེ་མ་རེད། ཡིན་ནའང་དེ་ཚོ་ཁོས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ནང་མི་བཤད་སྲོལ་གྱི་མི་དེ་འདྲའི་རྩ་ནས་ཆགས་ཀྱི་ཡོད་མ་རེད། དངོས་གནས་ཀྱི་བླ་མ་ལ་དད་པ་ཡོད་མཁན་ཅིག་ཡིན་ན་ང་ཚོ་ད་ཆོས་ལུགས་ཐོག་ལ་རོགས་ཆོས་བླ་མ་དད་པ་ཅིག་བླ་མའི་གི་ཨ་ནི་བཀའ་དེ་སྒྲུབ་ཀྱི་ཡོད་རེད། བླ་མའི་གི་གསུང་དེ་བདག་པོ་རྒྱག་གི་ཡོད་རེད། བྱས་ཙང་ཟམ་གདོང་གིས་ཁྲི་བྱང་རིན་པོ་ཆེ་གི་གསུང་ཡོངས་རྫོགས་ལ་ཡང་ཁོ་གཏོར་བཤིག་བཏང་བ་རེད། དགག་པ་རྒྱག་ཡོད། དགག་པ་རྒྱག་གཏོར་བཤིག་བཏང་། གཏོར་བཤིག་བཏང་སྟངས་དེ་དཔེ་གཏིང་ནས་བཏང་བ་རེད། དཔེར་ན་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་མང་པོ་ཡོད་པའི་ནང་ནས་ཨ་ནི་ད་དཔེ་ག་རེ་ཟེར་དགོས་རེད། ད་མཛད་པ་ག་བ་ཡིན་ན་ད་ཁོ་གཏོར་བཤིག་བཏང་བ་རེད། ག་རེ་ཟེར་དགོས་རེད། དཔེ་མཚོན་ཁ་ཤས་ཤིག་ཞུས་པ་ཡིན་ན། ཧ་མོ་ཨ་ནི་པའི་ག་རེ་ཟེར་དགོས་རེད། རི་བོ་དགེ་ལུགས་པའི་གི་ཨ་ནི་མ་རྒན་དེ་ཨ་ནི་ཆེན་པོ་ཅིག་བཟོ་ཡ་ལ་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཆ་གི་དཔེ་མི་སྲིད་བཟོ་བ་ད་ཐུགས་རེ་ཆེན་པོ་ཡོད་རེད། དགེ་ལུགས་མ་རྒན་ཟེར་ཡ་དེ་བཟོ་ཡ་ལ། བྱས་ཙང་དགེ་ལུགས་མ་རྒན་དེ་བཟོ་ཡ་ལ་ཨ་ནི་བཟོ་དགོས་དུས་སྐབས་ལ་ཨ་ནི་ཁོ། དགེ་ལུགས་པའི་གི་ད་དཔེ་ལོ་ཆུང་ཆུང་རེད། ཨིན་ཇི་ཤེས་དགོས་རེད། སཾ་སྐྲྀཏ་སྐད་ཡག་པོ་ཤེས་དགོས། ཅི་ཤེས་མང་པོ་ཤེས་ནས་སློབ་གྲྭ་དགེ་རྒན་ཞུས་པའི་ཉམས་མྱོང་ཡོད་རེད། མང་པོ་ཤེས་པ་བརྟེན་ནས་ཨ་ནི་ཁོ་དགེ་ལུགས་པའི་གི་དྲུང་ཆེ་བསྐོས་པ་རེད་པ། དགེ་ལུགས་མ་རྒན་གྱི་དྲུང་ཆེ་བསྐོས་པ་རེད། དྲུང་ཆེ་བསྐོས་ནས་ཨ་ནི་མཐའ་སྔ་མ་རྫོགས་དུས་སྐབས་ལ་ཨ་ནི་དགེ་ལུགས་མ་རྒན་བཙུགས་ཡས་ཀྱི་ཞལ་འདེབས་ག་ས་ག་ལ་བསྡུས་ནས་ཨ་ནི་འདི་གས་འདི་མཐའ་མ་ཁོའི་ལག་པ་ནས་བཞག་ནས་ཨ་ནི་ཁོ་གི་པེ་ཤག་དེ་ཡོངས་སུ་རྫོགས་པ་ཁོ་གི་ཁོ་རང་རང་མི་སྒེར་ཁྱེར་འགྲོ་རེད། ཁྱེར་ནས་ཁོ་ག་རེ་བཤད་པ་རེད་ཟེར་ལབ་ན། ཨ་ནི་ཁ་དེ་གི་དགེ་ལུགས་པ་ལ་ཁ་གྲག་ཡ་མེད་དེ་ག་རེ་བཟོས་རེད་ཟེར་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་རྒྱག་ཟེར་གི་འདུག་ཟེར། དགེ་ལུགས་མ་རྒན་མ་རྒྱག་ཟེར་གི་འདུག་དགེ་ལུགས་མ་རྒན་དགོས་མ་རེད་ཟེར་གི་འདུག་ཟེར་ནས་ཁོ་དེ་ཁ་ལ་བཏགས་ནས་ཨ་ནི་ག་རེ་ཟེར་དགོས། དགེ་ལུགས་པ་ལ་ཁ་སྐད་བཤད་ཡ་མེད་ཅེས་ཟེར། དཔེ་ཆ་བཞག་ན་ད་ལྟ་གནས་ཚུལ་འདི་ང་ལ་ཡ་ལ་ལོ་ངོ་མང་པོ་གོང་ལ་ཡ་ཨ་ནི་པའི་སྦག་ས་ལ་ཕེབས་བཞག་རྗེས་ཀྱི་ཨ་ནི་པའི་དགེ་བཤེས་བ་ད་དགེ་བཤེས་གཉིས་ཀྱི་རེད་བ། དགེ་བཤེས་གཉིས་ཡོང་ནས་བཅར་ད་འདི་ཡིན་གཅིག་མིན་གཅིག་ཁྱོད་ཀྱིས་གསལ་པོ་ཅིག་བཤད་རོགས་བྱོས་ཨ་ཟེར་མཁན་ད་དེ་མོ་ཁ་ཤས་ཅིག་ལབ་སོང་། དཔེ་ཆ་བཞག་ན་ད་དེ་ཡང་ད་ག་ཚོད་ལྐུགས་པ་སུ་སུ་དེ་འདྲ་གས་མ་རེད། ཨ་ནི་དགེ་ལུགས་མ་རྒན་གྱི་པེ་ཤག་ཡོད་ཚད་ཚང་མ་ཐམས་ཅད་ཟམ་གདོང་གིས་ཁྱེར་ནས་ཨ་ནི་པའི་འདི་ཚོ་བསྟེན་སོ་མེད་ཅིག་བཟོས་སོང་། དགེ་ལུགས་མ་རྒན་དེ་ཚོ་བསྟེན་སོ་མེད་ཅིག་བཟོས་སོང་ཟེར་ནས་དེ། ང་ཚོ་དགའ་ལྡན་ཤར་རྩེ་གྲྭ་ཚང་ལྷོ་པ་ཁང་ཚན་གྱི་ཨ་ནི་སྐུ་ངོ་དཔལ་འབྱོར་ཟེར་ཡ་དེ་དགའ་ལྡན་བླ་སྤྱི་ཁོ་རང་ནང་ལ་ཨ་ནི་ཁྱབ་བསྒྲགས་བཟོས་པ་རེད་ད། དགའ་ལྡན་བླ་སྤྱི་སྒང་ལ་ཁྱབ་བསྒྲགས་བཟོས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་དེ་ཡིན་ཙང་ཨ་ནི་ཁོ་གི་སྐྱབས་རྗེ་རིན་པོ་ཆེའི་བཀའ་དེ་ཚོ་ཡོངས་རྫོགས་རྡོག་རོལ་བཏང་ནས་འགོ་དེ་ནས་བཙུགས་ཡོད་རེད། དེ་ནང་བཞིན་གྱི་ད་དཔེ་ཆ་བཞག་ན། ག་ཟེར་དགོས་རེད། ཨ་ནི་གཞན་དག་ཕར་བཞག་ཞིག་ཨ་ནི་ཁོས་ཀྱི་ད་ལྟ་རྡ་རམ་ས་ལའི་སྤྱི་འཐུས་གྲོས་ཚོགས་ཚོགས་ས་གི་ས་ཆ་དེ་ད་ག་རང་ས་ཆ་དེ་སྒང་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཁྲི་བྱང་བླ་བྲང་ཡོད་རེད། བླ་བྲང་འདི་ཨ་ནི་ག་ཟེར་དགོས་རེད། ས་ཆ་འདི་བོད་གཞུང་གི་ས་ཆ་རེད་ཟེར་འདྲ་མ་འདྲ་སྐད་ཆ་མང་པོ་བཤད་ནས་ཨ་ནི་ད་2005འོ་དེ་བ་ཅིག་ལ་རེད་བ། ད་དེ་དུས་ཚོད་ཏག་ཏག་མི་འདུག་བ། དེ་འདྲ་ཅིག་ལ་ཨ་ནི་ཟམ་གདོང་བཀའ་བློན་ཁྲི་པ་བསྐོས་ལ་ཨ་ནི་ཟམ་གདོང་རང་གི་མཛུབ་གུ་བཙུགས་ནས་ཁྲི་བྱང་བླ་བྲང་ཏཱ་ལ་ལ་སྐྱེས་པ་མགྱོགས་པོ་ཁུལ་ཡོད་མགྱོགས་པོ་ལས་ཀ་ཤོག་ཟེར་ནས་ཨ་ནི་བྲེལ་བ་ཚ་པོ་ཞེ་པོ་བྱས་ནས་ཨ་ནི་ཡོངས་རྫོགས་ཁོ་ཡ་བ་ཕོག་རེད། རེད་བ། ཁྲི་བྱང་བླ་བྲང་དེ་ཁོ་ཕོག་རེད། ཁྲི་བྱང་བླ་བྲང་དངོས་གནས་བྱས་ན་སྐྱབས་རྗེ་རིན་པོ་ཆེ་ནང་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་རྫོགས་ས་གི་ས་གནས་ད་ག་རང་རེད། དེ་ཨ་ནི་ཁོ་བཙན་འཕྲོག་ཁོ་ན་བྱས་ནས་བ་ཕོག་རེད། ཕོག་པ་ཙམ་མ་ཟད་ཨ་ནི་ད་ལྟ་དེ་ཁྲི་བྱང་བླ་བྲང་གི་ཁྲི་ལོ་ཞང་ཚེ་བློ་བཟང་འཕྲིན་ལས་ཀྱིས་གསུང་གི་འདུག་མོ་མིག་ཆུ་ཁོ་ན་བཏང་ནས་གསུང་གི་འདུག་ག་རེ་ཟེར་ན། དེ་ཡང་ཨ་ནི་ཕོག་པ་ཙམ་མ་ཟད་ཕོག་ལུགས་ཕོག་སྟངས་དེ་དཔེ་མི་སྲིད་སྡུག་ཅག་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ད་ཀྱི་སྐུ་སྒེར་ཕྱག་རྫས་ལ་སོགས་པ་ཏཱ་ལ་དེ་ཚོ་པའི་ལེན་གྱི་མ་ཚར་གོ་ནས་ལེན་མ་ཚར་གོ་ནས་ཨ་ནི་རྒྱ་གར་གང་ག་དེ་ནང་ཁྲིད་ནས་ཨ་ནི་བི་གའི་ག་རེ་ཟེར་དགོས་རེད། ཐིག་བཏབ་དེ་ནས་ཨ་ནི་བི་གའི་གྲོས་ཚོགས་དེ་བཟོ་གི་ཡིན་ཟེར་ནས་འདི་བཤད་སོང་། བྱས་ཙང་དེ་ཡིན་དུས་ཨ་ནི་ཏཱ་ལ་ཁྱེར་དེ་བས་མགྱོགས་པོ་སྤེལ་ནས་ཨ་ནི་དེ་ནས་བས་ག་རེ་ཟེར་དགོས་ལམ་སང་ཁོ་རང་ཨ་ནི་ག་རེ་ཟེར་གྲོས་ཚོགས་སྐྱབས་རྗེ་རིན་པོ་ཆེ་བླ་བྲང་ནས་གང་ག་གཏོར་ནས་གད་སྙིགས་གཡུག་ས་ཞིག་ནས་ལོ་གཅིག་ཏག་ཏག་བཞག་སོང་། གད་སྙིགས་གཡུག་ས་རང་ཞིག་ནས་རེད་བ། གད་སྙིགས་གཡུག་ས་ལོ་གཅིག་ཨ་ནི་དེ་ནས་གཞི་ནས་ཁོ་དེ་གྲོས་ཚོགས་འདུ་བ་རྒྱག་རོགས་བྱས་ཙང་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཁོ་རང་ཨ་ནི་བས་ཁོ་སྐྱབས་རྗེ་རིན་པོ་ཆེ་ཅི་ཡིན་ཟེར་དེ་ཚོ་མ་དཔེ་ཁྲམ་པ་དེ་དེ་ནས་ད་ཧ་གོ་དཔེ་མཚོན་ད་ག་རང་ནས་ཧ་གོ་བ་རེད། བྱས་ཙང་ངས་དེ་ཟམ་གདོང་མགོ་སྐོར་བཏང་བཞག་རྒྱུ་རེད་ཟེར་དེ་རེད། ད་ནང་བཞིན་གྱི་ད་ལྟ་ཁྱོད་རང་གིས་བཤད་པ་ནང་བཞིན་རེད། ཨ་ནི་འདི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཁོ་གི་འདི་འདྲས་ཀྱི་ཆབ་སྲིད་མ་བཤད་ཡ་དང་བཀག་འགོག་བྱེད་ཡ་དེ་ག་རེ་ཟེར་ན། ཁོ་གི་ད་ལྟ་བར་དུ་ཨ་ནི་དཔེ་ཆ་བཞག་ན་འདིར་ད་ང་ཚོ་2008ཀྱི་ནང་ལོགས་ལ་ཨ་ནི་དགོན་པ་ཁ་བྲལ་བཏང་ན་ད་ལྟ་ཡིན་ནོ་གདན་ས་འདི་དཔེ་ག་རེ་ཟེར་དགོས་རེད། བཟའ་ཚང་ཁ་བྲལ་བ་ནང་བཞིན་གྱི་ཨ་ནི་པའི་གསོལ་གཞོང་གཡག་རྒོད་ཅི་ཡོད་མེད་ཀྱི་ཚང་མ་ས་ར་དང་དགའ་ལྡན་ནས་དཔེ་ཐེ་བ་འདི་འདྲ་ཞིག་ནས་གཏོར་ཡ་འདི་སོང་ད་རྒྱལ་བ་རིན་པོ་ཆེ་གིས་སྐད་ཆ་བཤད་པ་རེད། འོ་ག་སོ་ས་ཡི་དེ་སྐད་ཆ་བཤད་པ་རེད། ཡིན་ན་ཡང་ཨ་ནི་ཁོ་གི་དུས་ཚོད་ཚང་མ་ཐམས་ཅད་ད་ག་རང་གི་བི་གེ་ལ་ཟླ་བ་གཅིག་ལྷག་ཙམ་བི་གེ་བཀའ་བློན་ཁྲི་པ་བཤད་པའི་སྐབས་ལ་བི་གེ་བསྡད་ནས་ཨ་ནི་བི་དུམ་བུ་དགུ་ཐུབ་དགུ་ཐུབ་བཏང་ནས་ཨ་ནི་བི་གེ་སུ་དེ་འགྲོ་མཁན་དེ་ཁོ་ལྟེ་བན་འདྲ་པོ་ཅིག་ཁོ་ཆགས་དགོས་རེད། ཤིང་ཤིང་ཏན་ཅིག་ཨོ་སེང་སེང་ཏན་ཅིག་བྱས་ཙང་དེ་ཚོ་རེད་བ། ད་དེ་ཚོ་སྐད་ཆ་དེ་ཚོ་འདི་ཚོ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་འདི་དུས་ད་ལྟ་ཡིན་ནའི་རྡོ་སོ་ཆགས་བསྡད་ཀྱི་ཡོད་རེད། དེ་གཏོར་མཁན་དེ་ཡོངས་སུ་རྫོགས་པ་ཁོ་ཆགས་ཡོད་རེད། ད་སང་དུ་ད་འདི་གས་འདི་ཁོ་རང་གི་ཨ་ནི་ག་ཟེར་བ་རེད། ད་2021ལ་རྒྱལ་བ་རིན་པོ་ཆེ་གིས་ད་འདི་ཞི་འཇམ་ཡོང་ཡའི་སྐད་ཆ་དེ་བཤད་ངོ་འདི་དེ་ནི་ཁོ་དཔེ་ཆོས་འདི་བས་དྲན་པ་ཚ་བ་ནང་བཞིན་ཆགས་ནས་འདི་ཉི་མ་ཁ་ཤས་རྗེས་ལ་ཁོ་ལ་ཡ་ཨ་ནི་སྟོད་པ་སྤྱི་འཐུས་དང་ཁ་ཤས་ཅིག་གིས་བརྟན་བཞུགས་ཕུལ་དུས་ཁོ་ལ་ཡང་ཁོ་ད་ག་རང་གི་བརྟན་བཞུགས་ཀྱི་ནང་ལོགས་ལ་ཨ་ནི་ད་ཅི་ཞོགས་ཀྱི་སྐོར་དང་མདོ་སྟོད་གནས་ཚུལ་དེ་ཚོ་ཁོ་བཅུག་ནས་འདི་བཤད་སོང་། དེ་ནང་བཞིན་གྱི་ད་ཁོ་གི་འདི་ག་རེ་ཟེར་དགོས་རེད། འདི་ཁྱབ་བསྒྲགས་མ་བྱས་ཀྱི་བཀག་འགོག་བཟོ་མཁན་གྱི་ལྟེ་བ་འདྲ་པོ་དེ་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཁ་ཡིན་པ་དེ་ད་ག་ཚོད་ང་ཚོ་གིས་བཤད་ན་འགྲིག་གི་ཡོད་མ་རེད། དགའ་ལྡན་ཕོ་བྲང་གི་ངོས་ནས་འདི་འདྲའི་གི་ཨ་ནི་ཅིག་གནས་ཚུལ་ག་རེ་ཡིན་ན་རེད་བ། ག་རེ་ཡིན་ན། ག་རེ་ཟེར་དགོས་རེད། དཔེ་ཆ་བཞག་ན་ཨ་ནི་དགེ་ལུགས་པའི་གི་ངོས་ནས་ཨ་ནི་ད་ཡང་ཅིག་དགའ་ལྡན་ཕོ་བྲང་ལ་ཨ་ནི་ཅིག་ཡི་གེ་དང་ཨ་ནི་མི་ཆེན་བླ་ཆེན་དེ་ཚོ་གི་ཡིག་མང་པོ་ཕུལ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཨ་ནི་བཀག་སྡོམ་བཟོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མ་སྤྲད་ཡོད། དེ་གས་དེ་ག་ནས་ཧ་གོ་བ་རེད་ཟེར་ལབ་ན། ག་ནས་ཧ་གོ་བ་རེད་ལབ་ན། ཟམ་གདོང་འདི་སྐུ་སྒེར་ཡིག་ཚང་ལ་དྲུང་ཆེ་བཞི་ཅིག་ཡོད་རེད། དྲུང་ཆེ་བཞི་ཡི་ནང་ལ་ཨ་ནི་ཟམ་གདོང་འདི་ག་རེ་ཟེར་འདི་རེད་ཟེར་ལབ་འདུག་ག་རེ་ཟེར་དགོས་རེད། ཨ་ནི་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པའི་ཟེར་ཡ་ཅིག་འདུག་དེ་གི་ཨ་ནི་ཐད་བསྐོས་ཀྱི་ཚོགས་གཙོ་རེད། སྤྱིར་བཏང་ཚོགས་གཙོ་དེ་རྒྱལ་བ་རེད། ཐད་བསྐོས་ཀྱི་ཚོགས་གཙོ་དེ་ཟམ་གདོང་། ཨ་ནི་དྲུང་ཆེ་བཞི་ཀ་གནས་ཚུལ་ག་རེ་ཅིག་ཐག་གཅོད་བྱེད་དགོས་བྱུང་ན་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཡ་ཡི་གེ་འདྲ་ག་རེ་ཅིག་སླེབས་དགོས་ཡིན་ན་ནི་ཐག་གཅོད་བྱེད་མཁན་དེ་ག་ལ་ཨ་ནི་བའི་དྲུང་ཆེ་གང་ག་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་ཟམ་གདོང་ག་ཟེར་དགོས་རེད། ད་དབུ་བཞུགས་ཀྱི་ཐོག་ལ་ཐག་གཅོད་མ་བྱས་ན་རྩ་ནས་ཆོག་གི་མ་རེད། གནས་ཚུལ་ག་འདྲ་ཞིག་ཐག་གཅོད་བྱེད་དགོས་ན་ནི་ཟམ་གདོང་གཙོ་བོ་བྱས་པའི་ཐོག་ནས་ཨ་ནི་དེ་ཐག་གཅོད་བྱེད་མཁན་གྱི་གཙོ་བོ་དེ་ཟམ་གདོང་བླ་མ་རེད། དེ་ཡིན་པ་དེ་ཡང་ག་རེ་ཟེར་ན་ད་ལྟ་དེ་ཟམ་གདོང་གི་འཁྲུངས་སྐར་སྐབས་ལ་ཨ་ནི་ད་ཀུན་དགའ་བཀྲ་ཤིས་ཟེར་དུས་སྐབས་ལ་ཨ་ནི་ཟམ་གདོང་བླ་མ་གི་ཡོད་ནི་མེད་ནི་གི་ད་ཅིག་ཡིན་ཟེར་ཁོ་རང་ཡང་ཞུས་པ་ཡིན་ཟེར་བ་རེད། བྱས་ཙང་ཁོ་རང་རང་གིས་ད་ཁ་གསལ་པོ་ཞིག་ནས་བཤད་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་ཟེར་དགོས་རེད། ཐད་བསྐོས་ཀྱི་ཚོགས་གཙོ་ཡིན་པ། ཨ་ནི་དགའ་ལྡན་ཕོ་བྲང་ནང་ལ་ཐག་གཅོད་ག་རེ་ཅིག་བྱེད་དགོས་བྱུང་ན་ཨ་ནི་ཟམ་གདོང་གིས་བྱེད་དགོས་ཡོད་པ། བྱས་ཙང་དེ་གས་དེ་རེད། བྱས་ཙང་ད་ད་ལྟ་ནས་ང་ནི་གད་པོ་རུ་ཤོར་རོ། དེའི་སྐབས་ས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་ཨ་ནི་སྤྱི་ཚོགས་ནང་ལ་གནས་ཚུལ་ཐག་མ་ཆོད་པ། གནས་ཚུལ་འགལ་འདུ་ཧ་ཅང་ན་ནི་དེ་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་འགལ་འདུ་བཟོ་ཡ། ཨ་ནི་ད་ཅིག་རྙོག་དྲ་མང་པོ་ཞེ་པོ་དེ་ཚོ་མཐའ་མ་དེ་སྤྱི་འཐུས་དེ་ཚོ་གི་དམ་འབུལ་ཞུ་ཡ་ཡིན་ཅེས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་གི་ཡིན་ཟེར་ནས་དེ་ཨ་ནི་བི་སུ་གཅིག་སོ་ལས་གླ་ཁུག་ཟེར་ཡ་ཆོག་ར། དེ་ནང་བཞིན་ཆགས་ནས་ཨ་ནི་བི་ཡ་ཕུལ་འགྲོ་དེ་ཐག་ཆོད་བི་ཆོད་དེ་ཟམ་གདོང་བྱེད་ཀྱི་རེད་མ་གཏོགས་ཅིག་ཡིན་ན་ཡང་རྩ་ནས་འགྲོ་གི་མ་རེད། ད་དེ་རིང་ཁ་སང་མི་འགྲོ་དེ་ག་ས། ད་དེ་ཟླ་བ་གཅིག་གཉིས་གོང་ལ་རེད། ཨ་ནི་བི་གི་ཁྲོ་ཐུང་བླ་མ་གི་ལྷོ་ཕྱོགས་ལ་འགྲོ་ནས་ཁོ་རང་ཚོ་ནང་མི་གི་མི་ཁ་ཤས་ཤིག་ཕ་གིར་འཛོམས་པར་སྐད་ལ་བཤད་འདུག་ག་རེ་ཟེར་ལབ་ན། དེ་རིང་ཁ་སང་ཨ་ནི་ང་ཚོ་བོད་པའི་གི་ལུགས་སྲོལ་ཅིག་ཡོད་རེད་ཟེར། ཨ་ནི་དགེ་ལུགས་པ་ཡིན་ན་འདྲ་ན་བོད་པ་སུ་འདྲ་ཅིག་ན་རྒྱལ་བ་རིན་པོ་ཆེའི་ཐོག་ལ་ཨ་ནི་མཚན་བཀོད་སྙན་ཞུ་ཟེར་ཡི་གེ་ཡ་ཅིག་ཕྱག་བྲིས་ཕུལ་ཡ་དེ་འདྲ་ཡོད་རེད་ཟེར། གནས་ཚུལ་ག་རེ་བྱུང་དེ་ཚོ་དེང་སང་ཆོ་ཁོ་རང་ཡོད་མ་རེད། རྩ་བ་ནས་ཆོ་ཡོད་ག་རེ་ཟེར་ན་དེ་ཚོ་ཡི་གེ་ནས་ཨ་ནི་གསན་ཡོད་མཁན་གསན་ཡོད་མ་རེད། མཐོང་མཐོང་མ་རེད། ཨ་མཆོག་ག་གོ་བ་མ་རེད། ཡིན་ནའི་ཐག་གཅོད་བྱེད་སོ་ལས་འོག་ལ་རེད་མ་གཏོགས་ཅིག་གི་སྒང་ལས་རྩ་ནས་འགྲོ་གི་མ་རེད་ད་ཟེར་གྱི། བྱས་ཙང་དེ་ཚོ་ཕུལ་མ་ཕུལ་བའི་གི་གང་ཡང་གང་ཡང་ཕན་ཐོགས་ཡོད་མ་རེད་ཟེར་ནས་ཁོ་རང་དེ་བཤད་འདུག་བ། བྱས་ཙང་དེ་གས་དེ་གསལ་པོ་རེད་ད། དེ་ག་རེ་ཟེར་ཁོ་རང་མི་གའི་ལྷོ་ཕྱོགས་ལ་འགྲོ་བའི་ཁ་ཐུག་ལ་ཨ་ནི་མི་ག་ལ་གང་ཚ་ཡོད་ས་ཅིག་གི་ནང་མི་གི་ཚོ་ལ་སྐད་ཆ་དེ་བཤད་འདུག་བྱས་ཙང་དེ་ཡིན་ཙང་ཨ་ནི་ངས་འདི་གས་དེ་ཨ་ནི་ད་ལྟ་ད་གཙོ་བོ་དེ་ང་ནི་ད་ལྟ་ཆོས་གྲོགས་དང་ཡ་དེ་འདི་ག་རེ་ཡིན་ནམ་ཟེར་ཡ་དེ་རེད་བ། ད་ག་རེ་ཡིན་ནམ་ཟེར་ཡ་དེ་ཁོས་ག་རེ་ལབ་ན། ད་རྡོག་རྡོག་དེ་ཁོ་རང་གི་ད་ལྟ་བར་དུ་མི་ལོ་30་རིང་ལ་འདི་ནང་ལ་སྡིག་པ་མི་གཙང་ཞིག་ནས་ཨ་ནི་བི་ག་སོགས་མི་ཚེ་ཁྲག་ཤུགས་ཀྱི་ལས་ཀ་གི་སྐད་ཆ་བཤད་པ་ལ་བརྟེན་ནས་ཨ་ནི་ཁོ་རང་ཡང་ད་ལྟ་གྷན་དྷི་ཇི་གི་རྗེས་འབྲང་ཡིན། འཚེ་བ་མེད་པ་བཤད་གི་ཡིན་གསུངས་ནས་ཁྲམ་པ་ངོ་མ་དེ་ཆགས་པ་རེད། ག་རེ་ཟེར་ན་འཚེ་བ་ཟེར་ཡ་དེ་ཁོ་གིས་ཨ་ནི་ལུས་དང་ངག་གཉིས་ཀྱི་སྒོ་ནས་འཚེ་བ་བྱེད་པ་རེད། ངག་གི་སྒོ་ནས་བོད་པའི་སྤྱི་ཚོགས་ནང་ལ་འཚེ་བ་བྱེད་མཁན་དེ་ཟམ་གདོང་ལས་སྡུག་ཙམ་ཅིག་དཀོན་མཆོག་གསུམ་འཇིག་རྟེན་འདི་ན་རྒྱུན་ནས་ཡོད་མ་རེད་ད། ར་མི་སེར་དཀྲུག་ཡ། ཨ་ནི་བའི་དགོན་པ་དགོན་པ་ཐུག་དེ་ཡ། ལུང་པ་ལུང་པ་ཐུག་བཅུག་ཡ། ཐ་ན་ཁོ་རང་ཉིས་སྟོང་ག་འདི་ནང་ལ་ག་ས། འདི་2019་གི་ནང་བོད་ལ་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་གི་རྒྱུད་པ་དགོན་པའི་གི་རྒྱུད་པ་རྒྱུད་ནང་ལོགས་ལ་ཁོ་རང་དགོན་པ་ཆུང་ཆུང་དེ་ནང་ལ་གྲྭ་པ་22་ཡོད་རེད། 2011་སྐབས་ལ་ཁོ་རང་ཚོ་ལྷ་སྡེ་གཉིས་རུ་གཅིག་གཅིག་ཆགས་བསྡད་ཡོད་རེད་དགོན་པ། ཡིན་ནའང་ཁོ་འགྲོ་བའི་རྗེས་ལ་ཨ་ནི་གྲྭ་པ་24། གྲྭ་པ་24་དེ་དུམ་བུ་གཉིས་ལ་བཏང་ནས་ཨ་ནི་དེ་རིང་ཁ་སང་གྲྭ་པ་ནི་12 12་ཨ་ནི་ལོགས་ཀ་ཆགས་བསྡད་ཡོད། འདི་ག་རེ་ཟེར་ན་ཟམ་གདོང་མི་སྒེར་འགྲོ་དུས་ཉིན་མོ་གཅིག་བི་གའི་ཁོ་རང་དགོན་པ་ལ་བསྡད་ནས་བསྡད་པའི་གི་འབྲས་བུ་དེ་ཐ་མ་དེ་ཁོ་འདི་བྱུང་བ་དེར་ད་ཆུང་ཙག་ཅིག་ལ་ཆ་བཞག་བྱས་ཙང་ད་ད་ལྟ་བོད་ལ་ཡིན་ན་འདྲ་འདུག་ག་ག་སྤྱི་ཚོགས་ག་བ་ཅིག་ཡིན་ན་ཨ་ནི་ཁྱོད་རང་བཤད་དེ་གནོད་གྲོགས་འདི་པོ་ཤུགས་ཆེན་པོ་བཟོ་མཁན་དེ་ཁོ་ཆགས་རེད། ལྷག་པར་དུ་ད་ལྟ་ཁྱོད་རང་འདི་བཤད་འདུག་ཟམ་གདོང་གིས་རྒྱལ་བ་རིན་པོ་ཆེའི་དངོས་གནས་བཤད་ན་ད་ན་ནིང་ང་ཚོ་ད་བཤད་པ་ནང་བཞིན་རེད། ག་རེ་ཟེར་ན། དངོས་གནས་དྲང་གནས་བཤད་ན་འདི་ག་ཟེར་དགོས་རེད། ན་ནིང་2024་ནང་ལ་ཁོ་རང་གིས་བཤད་ཡོད་རེད། ག་ཟེར་ན་རྡོ་རྗེ་གདན་ལ་རེད་པ། ག་རེ་ཟེར་ན་སྔ་ཆད་ཀྱི་ང་ཚོ་གི་མིས་བཟོས་པའི་གནོད་གྲོགས་ཚང་མ་ཐམས་ཅད་ཉིན་མོ་ད་རེས་ནས་བཟུང་ནས་ང་ཚོ་མེད་པ་བཟོ་དགོས། ང་ཚོ་ཚང་མ་མིས་བཟོས་པ་རེད་ཟེར་ནས་ཟེར། ད་འདི་ནང་ཁོ་རང་ཚུད་དགོས་རེད། བཟོ་མཁན་དེ་རེད་པ། བྱས་ཙང་དེ་ཡིན་ཙང་ཟམ་གདོང་ཟེར་ཡ་དེ་ཚོ་གི་ནོར་འཁྲུལ་ཟེར་ཡ་དང་དེ་ཚོ་དུས་ནམ་ཡང་ད་ལྟ་བར་དུ་ངོས་ལེན་བྱེད་རྩ་བ་ནས་བྱེད་མྱོང་ཡོད་མ་རེད། བྱེད་མི་སྲིད་པ་རེད། མ་འོངས་པ་ན་ཁྱོན་བྱེད་ཀྱི་མ་རེད། ག་རེ་ཟེར་ལབ་ན། དཔེ་ཆ་དཔེ་མཚོན་ང་ཅི་ལ་ད་ལྟ་ཅི་ལབ་དགོས་ཁྱད་པར་ཅི་ག་རེ་ལབ་ན། 1992 93་ནས་བྱས་པའི་ཨ་ནི་ཆུ་བཞི་སྒང་དྲུག་སྒང་ལ་དམག་རྒྱག་མཁན་དང་ཆུ་བཞི་སྒང་དྲུག་ནག་པོ་བཟོ་ཡ། ཆུ་བཞི་སྒང་དྲུག་གི་གནོད་གྲོགས་འདི་གནོད་གྲོགས་ཆུང་ཙག་འདི་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཁོ་སྤྱི་འཐུས་ཚོགས་གཙོ་བྱས་པའི་ལུགས་པ་རྒྱ་གྲགས་བོད་གྲགས་བྱས་པ་ལ་བརྟེན་ནས་ཨ་ནི་བོད་ས་ཆ་སྡུག་ཆ་བཟོས་ནས་འགལ་འདུ་ཞེ་པོ་ཅིག་བཟོ་ཡ་འདི་རེད་བ། མི་སེར་ཁྲག་ཤུགས་ཀྱི་ལས་ཀ་མང་པོ་ཅིག་བཙུགས་དགོས་ཡ་འདི་ཁོས་བཟོས་པ་རེད་བ། མཐའ་མ་འདི་ཉིས་སྟོང་ག་རེ་ཟེར་དགོས་རེད། ཕྱི་ལོ་2000་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཨ་སྟག་གཙོས་པའི་རྒྱུན་ལས་དེ་ཚོ་སྐད་བཏང་ནས་ནག་ཁ་ཡ་ད་ད་འདི་ནང་ལོགས་ལ་འབྱུང་ཆུ་ཐུབ་བསྟན་གྱིས་དཔེ་སྐུ་མི་སེར་གཙོས་པ་ཤུགས་རྒྱག་ཡོད་ར། འདི་པ་ཞི་འཇམ་ཡག་པོ་ཡོང་ཡག་གི། བྱས་ཙང་འདི་ཁོང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་རིང་ཁ་སང་ཆུ་བཞི་སྒང་དྲུག་དང་ཨ་འདི་བར་ལ་རྒྱལ་བ་རིན་པོ་ཆེ་དང་འདི་བོད་པའི་སྤྱི་ཚོགས་ནང་ལ་གནོད་འགྲོ་དེ་ཡོད་མ་རེད་པ། ད་བྱས་ཙང་འདི་ཟམ་གདོང་གིས་ཨ་ནི་པའི་སྐུ་ངོ་འབྱུང་ཆུ་ཐུབ་བསྟན་ལ་ཨ་ནི་པའི་སེམས་ཁོང་རུས་པའི་གཏིང་ནས་ཁོ་གིས་ཨ་ནི་ནག་པོ་ག་རེ་བྱེད་བྱས་ཡོད་རེད་ཟེར་ན། ཨ་ནི་འབྱུང་ཆུ་ཐུབ་བསྟན་གྱིས་ཨ་ནི་ཆུ་བཞི་སྒང་དྲུག་གི་གནོད་འགྲོ་འདི་གཙང་མ་བཟོ་ཡ་ལ་དཔེ་མི་སྲིད་སོག་པོ་བཀག་འགོག་བཟོས་ཡོད་རེད། བཀག་འགོག་བཟོས་ཡོད་རེད་ད། བྱས་ཙང་མཐའ་མ་འདི་རྒྱལ་བ་རིན་པོ་ཆེ་གིས་ནག་ཁ་ཡ་ད་ས་གི་དོ་བདག་ཡིན་པ་ཁས་ལེན་བྱས་ཏེ་ཁྱབ་བསྒྲགས་གཙང་མ་བྱས་ཚར་བ་ཡིན་ན་ཡང་ཁོ་ད་དུང་ཡིན་ན་དུས་ནམ་ཡང་ཁོ་རང་ཨ་ནི་ཁོ་ངོས་ལེན་བྱས་ཡོད་པ་རེད། ཆུ་བཞི་སྒང་དྲུག་གསར་བ་ཅིག་མེད། ཁོ་རྩ་བ་ནས་ངོས་ལེན་བྱས་པ། ཆུ་བཞི་སྒང་དྲུག་ཟེར་ཁོ་རྩ་བ་ནས་ངོས་ལེན་ཁོ་རང་བྱེད་ཀྱི་མ་རེད། བྱས་ཙང་དེ་ཡིན་ཙང་ཁོ་རང་གི་ནག་ཉེས་བསགས་བཞག་རྒྱུ་དེ་ཚོ་ད་ཁྱོན་ནས་ངོས་ལེན་བྱེད་སྲིད་ཀྱི་མ་རེད། བྱེད་མཁན་མི་མ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་ཚོ་གི་ག་སོང་ཤུགས་ལྡན་ད་ལྟ་དེ་ག་སོང་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ད་ལྟ་གནོད་འགྲོ་དེ་ཚོ་ཆུ་མེད་རྒྱུ་དེ་འདྲས་ཀྱི་མ་ནས་ཁ་གཡོག་ལོག་བཤད་བྱེད་མཁན་དེ་འདྲས་ཀྱི་མི་རེ་ལ་གཅིག་ནས་ཡོང་གི་ཡོད་རེད། ཆུ་བཞི་སྒང་དྲུག་ལ་དཔེ་སེམས་ཀྱི་གཏིང་ནས་དཔེ་མ་དགའ་བྱེད་མཁན་མི་རེ་ལ་གཅིག་ནས་ཡོང་། དེ་ཚོ་ཚང་མ་ཐམས་ཅད་དཔེ་ཁུངས་དང་དཔེ་ཆུང་ཀུ་དུ་མ་སོང་བསྡད་པ་ཡིན་ན་འོ་དེ་གས་དེ་དཔེ་ཟམ་གདོང་གི་དཔེ་ དཔེ་སོགས་འཕྲིན་ལས་འབྱུང་གནས་ཀྱི་ཟམ་གདོང་གི་དཔེ་ཡོད་ནི་མེད་ནི་གི་མི་དེ་གས་ཀྱི་ཨ་ནི་བརྒྱུད་པ་རྐྱང་རྐྱང་ཆགས་བསྡད་ཡོད། བྱས་ཙང་ཁོས་དེ་ངོས་ལེན་ནང་ལས་མ་ངོས་ལེན་བྱེད་དགོས་ཡོད་མ། བྱས་ཙང་དེ་ནང་བཞིན་གྱི་ད་ལྟ་དེ་ག་ས། ང་ཚོ་གི་ཤུགས་ལྡན་གྱི་རྙོག་དྲ་དེ་ཟམ་གདོང་མ་ཤི་བར་དུ་དུས་ནམ་ཡང་ཁོའི་རྙོག་དྲ་དེ་ག་ས་ར་ཞི་འཇམ་བཟོ་ཡས་ཀྱི་ཁོ་ངོས་ལེན་བྱེད་ཡོད་མ་རེད། ནི་ཞི་འཇམ་ཡོང་ན་དགའ་པོ་ཡོད་མ་རེད། འདིའི་ཐོག་ལ་ཁོ་རང་གི་ནུས་པ་ཡོད་ཚད་བཏོན་ནས་འགོག་རྐྱེན་བཟོ་ཡས་ཀྱི་ཐབས་ཤེས་གང་དྲག་བྱེད་དགོས་ཡོད་རེད་མ་གཏོགས་གཅིག་གིས་ད་དེ་ཁོ་གི་ཞི་འཇམ་ཡོང་ཟེར་ཡས་ཀྱི་དུས་ནམ་ཡང་ཡོད་མ་རེད། དེ་ཁོ་རང་ལོ་རྒྱུས་ཐོག་ལ་ཡོད་མ་རེད། ཁོ་གི་ནོར་འཁྲུལ་ག་ས་ནག་ཉེས་བྱས་པ་ཧ་ཅང་མང་པོ་རེད། ནོར་འཁྲུལ་ངོས་ལེན་བྱེད་སྲིད་ཀྱི་མ་རེད། བྱེད་མྱོང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཟམ་གདོང་ཁོ་རང་གི་ཞེས་དེ་རེད། ད་བྱས་ཙང་དེ་ཡིན་ཙང་ད་དེའི་ཚོ་ལ་ང་ནི་ཡང་མང་པོ་མང་པོ་ཆགས་རེད་ཟེར། བྱས་ཙང་དེ་འདྲའི་འདྲ་པོ་ཅིག་བཞག་ན་ཟེར་བ། ཁྱེད་ཀྱི་དྲི་བ་དེ་གཉིས་པ་དེ་ལ། ད་དྲི་བ་གསུམ་པ་དེ་ག་རེ་ཡིན་ཟེར་ཡིན་ན། ད་སྔ་མོ་ཡིན་ན་ཅིག་སྤྱི་ཚོགས་ནང་ལ་ཟེར་ནི་མི་འདུག་ཨ་ནི་ཅིག་ག་ཚོད་རེད། བོད་གཞུང་ནང་ལ་ཨ་ནི་ཅིག་མི་ཡ་ཅིག་མ་ཆག་བཟོ་མཁན་དང་། ཨ་ནི་ཚང་མ་དེ་ཨ་ནི་ཆོས་བརྒྱུད་ལྡན་ནི་ཡིན་པའི་བཟོ་འདྲ་ཅིག་བཤད་དོ། ཨ་ནི་དེ་བཤད་དུས་ཙམ་པ་ལ་ད་དེང་སང་ཡིན་ན་ཅིག་ཆོས་བརྒྱུད་ལྡན་ནི་མེད་ཡིན་ནི་ཡོད། ཨ་ནི་སྤྱི་ཚོགས་དེ་ན་དེང་སང་དུ་བོད་ཀྱི་ད་དྲ་རྒྱ་ནང་ལ་ལྟ་དུས་ཙམ་པ་ལ་བོད་ཀྱི་ཅིག་ག་ཚོད་རེད། ག་ས་ག་ལ་ངོ་རྒོལ་རྒྱག་དགོས་རེད་ཟེར་ནས་དེ་དང་ཁ་ཉག་ཚོ་མང་པོ་ཅིག་བཤད་ཡོད་ལ། དེ་རྒྱུ་མཚན་ལ་ཅིག་ག་རེ་ཡིན་ན་ད། ད་འདི་ལ་གོ་ར་ཆོས་ག་ས། ཨ་ནི་ད་སྔ་མོ་རྡ་རམ་ས་གཞུང་གི་ནང་ལོགས་ལ་ཨ་ནི་ཅིག་ཤུགས་ལྡན་བསྟེན་མཁན་དེ་མེད་པ་ཡིན་ན་ཨ་ནི་དེ་བས་བོད་པའི་སྤྱི་ཚོགས་ནང་ལ་ཞི་འཇམ་ཡོང་གི་ཡོད་རེད་ཟེར་བ། ཨོ་དེ་རེད། སྤྱི་ཚོགས་ནང་ལ་བསྟེན་མཁན་མེད་པ། ཨ་ནི་ད་དེ་རིང་ཁ་སང་ཟིང་ཆ་འདུག་ད་ངོ་རྒོལ་ཟེར་ད་ནི་དེ་སྤྱི་འཐུས་སྤྱི་ཟླ་9་པའི་གི་གྲོས་ཚོགས་ལ་ངོ་རྒོལ་བྱེད་གི་ཡིན་ཟེར། ད་འདི་པ་ཞུ་རྒྱུ་རུང་འདུག་དེ་ཟེར་བ་ར། ཨོ་ད་དེ་ཨོ་དེ་ཚོ་ར། ཨོ་དེ་ར། ད་འདི་འདྲའི་གི་ག་ཟེར་བ་ར། ད་འདི་ཚོ་སྤྱི་བཏང་གི་ད་ལྟ་ག་ས་ད་ཅི་ཤུགས་ལྡན་གྱི་ནུས་འདུག་ཤུགས་ལྡན་བསྟེན་མཁན་གཟུགས་འདུག་ཅི་བྱེད་འདུག་ཟེར་ཏེ་ད་ཆོས་ལུགས་པ་གི་ངོ་རྒོལ་བཏང་བཞག་རྒྱུ་གི་ད་མ་དཔེ་དེ་འདོན་དགོས་ཡོད་ར། ད་མ་དཔེ་དེ་འདོན་དགོས་ཡོད་ར། ད་འདི་ཚོ་ཤེས་ན་མ་དཔེ་འདོན་དགོས་ཡོད་ར། ད་འདི་ནི་སྤྱི་བཏང་གི་ད་དེ་རིང་ཁ་སང་གི་ཨ་ནི་ག་ཟེར་རོ་སྐད་འབོད་ངོ་རྒོལ་རྒྱག་ཡག་གི་གྲོས་ཚོགས་ངོ་རྒོལ་རྒྱག་ཡག་གི་དམིགས་ཡུལ་ལྟེ་བ་འདྲ་པོ་དེ་ད་འདི་ལས་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་རེད་བ། གནས་ཚུལ་འདི་ཚོ་ད་མང་པོ་བྱུང་སོང་ཨ། ན་ནི་ད་གྲོས་ཚོགས་འདི་ཐོག་ནས་བཟུང་སྟེ་ཨ་ནི་གནས་ཚུལ་མང་པོ་བྱུང་སོང་། ད་འདི་གས་འདི་གྲོས་ཚོགས་འདི་གཏོར་ཡག་དང་ཨ་ནི་འདི་ཚོ་གི་སྤྱི་བཏང་བྱས་ན་གནད་དོན་འདི་ཚོ་ལངས་མི་དགོས་ཡ་ཅིག་རེད། ལངས་དགོས་ཡ་མོ་ཆེན་པོ་དེ་འདྲ་གས་མ་རེད། དེ་ཡིན་ཡང་འདི་འདྲ་ཆེད་དུ་མངགས་ནས་ད་ངས་བསམ་པ་བྱས་ན་བརྒྱ་ཆ་100་ཐམ་པ་ཆེད་མངགས་བཟོ་དགོས་རེད་བསམ་གི་འདུག་ཆེད་དུ་མངགས་བཟོ་ཡ་གི་ལྟེ་བ་འདྲ་པོ་དེ་ཡང་ད་འདི་ཡི་གནད་དོན་འདི་གས་ཀྱི་ག་ཟེར་བ་ད་ཅི་ལྟེ་བ་འདྲ་པོ་དེ་ད་ང་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་ཟམ་གདོང་ལ་ཐུག་གི་ཡོད་རེད། བརྒྱ་ཆ་100་ཐམ་པ་ཟམ་གདོང་ལ་ཐུག་གི་ཡོད་རེད། ད་འདི་ཤེས་མ་ཤེས་གལ་ཡོད་མ་རེད། ཟམ་གདོང་ལ་ཐུག་གི་ཡོད་རེད། ད་དེ་ནས་ད་ད་ལྟ་ག་རེ་ཤེས་མི་མང་པོ་ཅིག་ག་རེ་ཤེས་པ་ཡོད་རེད་ཟེར་ལབ་ན། ཨ་ནི་འདི་ཏིས་བ་བལྟས་པ་ཡིན་ན་ཏིས་ཛ་དྲག་འདྲ་པོ་རེད། རེད་བ། ཧོ་ཐུ་ཁོ་བལྟས་པ་ཡིན་ན་ད་ཅི་ག་ཟེར་དགོས་རེད། འདི་ཁ་ཤས་ད་ཅི་ཆོས་ལུགས་པའི་སྤྱི་འཐུས་དང་ཨ་ནི་མདོ་སྟོད་སྤྱི་འཐུས་དེ་ཚོ་ལ་མ་དགའ་ཞིག་ནས་ཨ་ནི་དེ་ཚོ་ཐོག་ལ་ཡ་ཨ་ནི་གནས་བཅའ་ཡ་གི་ད་ཅི་ངོ་རྒོལ་བྱེད་ཡོད་རེད་ཟེར་ཡ་འདྲ་པོ་དང་སྐད་ཆ་དེ་ཚོ་བཤད་ཡོད་རེད། ཡིན་ན་འདི་ནས་པ་ཕུགས་ནས་པ་དེ་བ་ཡིན་ན་དེ་འདྲ་རྩ་བ་ནས་མ་རེད་ཟེར་བ། རྩ་བ་ནས་མ་རེད། འོ་ན་ག་རེ་རེད་ཟེར་ལབ་དགོས་རེད་ཟེར་ལབ་ན་རེད་བ། ག་རེ་ལབ་ན་ཨ་ནི་ད་རྡ་རམ་ས་གི་ཨ་ནི་མི་སྒེར་གྱི་ད་ཟམ་གདོང་དང་རྒྱལ་བ་རིན་པོ་ཆེ་གཙོས་པའི་ཁོ་རང་ཚོ་སྔ་མོ་ནས་ད་དབུ་མའི་ལམ་ཟེར་གྱི་ད་ཡང་དག་པའི་དབུ་མའི་ལམ་ཟེར་གྱི་བཤད་གི་ཡོད་རེད་ད། ད་ཡང་དག་པའི་དབུ་མའི་ལམ་ངོ་མ་དེ་ཅིག་ལག་བསྟར་བྱེད་ཐུབ་སོང་ན། ཡང་དག་པའི་དབུ་མའི་ལམ་ངོ་མ་ལག་བསྟར་བྱེད་ཐུབ་སོང་ན་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཐུབ་ཀྱི་རེད་ཟེར་བ་ད། རེད་བ། གཏན་དུ་བཞུགས་ཐུབ་མེད་མི་ཤེས་ཏེ་གང་ལྟར་རྒྱ་ནག་རི་བོ་རྩེ་ལྔ་ལ་སོགས་པ་དང་དེ་འདྲ་ཞིག་སྐོར་ར་རྒྱག་ནས་ཕེབས་ཡ་དེ་ཏན་ཏན་ཡོང་གི་རེད། ད་ཡང་དག་པའི་དབུ་མའི་ལམ་ངོ་མ་དེ་ག་རེ་རེད་ཟེར་ལབ་ན། ཨ་ནི་ག་ཟེར་བ་ད་ང་ཚོ་གི་དམངས་གཙོ་གི་ནང་ལོགས་ལ་དམངས་གཙོ་ཟེར་ཡ་ཅིག་ཡོད་ར། ད་དམངས་གཙོ་ཟེར་ཡ་དེ་གི་ནང་ལོགས་ལ་ཨ་ནི་ཡོད་དང་མེད་འདི་དེ་གྲོས་ཚོགས་བྱ་བ། གྲོས་ཚོགས་དེ་ག་རེ་ཟེར་ན་མི་མང་གི་སྐུ་ཚབ་བྱས། ཨ་ནི་མི་མང་གི་སྐུ་ཚབ་ག་རེ་ཟེར་ན་ད་མི་མང་གི་ངོས་ནས་ཨ་ནི་བོད་ཀྱི་ག་ཟེར་དགོས་རེད། བདེ་སྡུག་གི་ཐོག་ལ་ཡིན་ན་འདྲ་འདུག་ཆོས་ལུགས་ཀྱི་ཐོག་ལ་ཡིན་ན་འདྲ་འདུག་ཆབ་སྲིད་ཀྱི་ཐོག་ལ་འདྲ་འདུག་ག་རེ་གི་ཐོག་ལ་རང་དབང་བེད་སྤྱོད་གཏོང་ཡ་ཡོད་རེད་བ། རང་དབང་བེད་སྤྱོད་གཏོང་མཁན་གྱི་ཨ་ནི་ག་ཟེར་དགོས་རེད་ད། ག་ཟེར་དགོས་རེད་ད། མི་མང་གི་རང་དབང་མཐའ་གཅིག་ཏུ་བཤད་མཁན་དེ་སུ་ཆགས་པ་རེད་ཟེར་ན་གྲོས་ཚོགས་ཆགས་པ་རེད། གྲོས་ཚོགས། གྲོས་ཚོགས་ག་རེ་ཆགས་ན་དཔེར་ན་ད་ལྟ་ལ་ཆ་བཞག་པ་ཡིན་ན། འདི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད་ད། ཤེས་ཞེ་པོ་ཅིག་མེད་པ་ཡིན་ན་ཡང་ག་རེ་ལབ་ན། ཨ་ནི་ཆོས་ལུགས་པའི་གི་སྤྱི་འཐུས་དེ་ཚོ་ག་རེ་ཟེར་ན་ཨ་ནི་གྲྭ་བཙུན་རེད་བ། གྲྭ་པ་ཨ་ནི་ཆོས་ལུགས་མེད་ན་དགེ་འདུན་སྤྱི་ཚོགས་ཀྱི་ ཨ་ནི་མགྲིན་ཚབ་པ་གཙོ་བོ་ཆགས་ཡོད་རེད། བྱས་ཙང་དགེ་འདུན་སྤྱི་ཚོགས་ཀྱི་ཚབ་དེ་ག་རེ་ཟེར་ནས་བྱེད་ཐུབ་ཡོད་རེད་ཟེར་ན། ཁོ་ཚོ་ཡང་ནས་བསྐྱར་དུ་དགེ་འདུན་སྤྱི་ཚོགས་ཀྱི་ཡུལ་ལུགས་ནས་ཡར་བཞག་དགོས་དུས། ཡུལ་ལུགས་ནས་ཡར་བཞག་དགོས་དུས་ཁོ་ཚོ་གི་ད་དགེ་འདུན་སྤྱི་ཚོགས་ཀྱི་ཚབ་མཚོན་ཐུབ་ཡོད་མ་དེ་དུ་སྟོན་གོ་ཨ། ད་དུ་ཁོ་རང་ཚོ་ཡི་བཀོད་རྒྱུ་ར་ད་ཡར་ལོས་སྐད་ཆ་གས་མ་རེད་ད། བྱས་ཙང་དེ་རེད། དེ་ནས་ད་མདོ་སྟོད་ལ་ཆ་བཞག་པ་ཡིན་ན་ད་མདོ་སྟོད་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་བསྐོ་བཞག་རྒྱུ་གི་མི་སྣ་ཆགས་པ་རེད་བ། ད་དེ་ནས་དབུས་གཙང་ལ་ཁ་ཤས་ཅིག་ཡོད་རེད་བ། བྱས་ཙང་ད་རྡོག་རྡོག་བཤད་དུས་སྐོར་ལ་ག་རེ་ཟེར་ན། ཨ་ནི་ངེས་པར་དུ་ཡང་དག་པའི་དབུ་མའི་ལམ་དེ་འགྲོ་སོང་ན་ག་རེ་བྱེད་དགོས་རེད་ཟེར་ལབ་ན། ཨ་ནི་གྲོས་ཚོགས་དེ་གཏོར་དགོས་རེད་ཟེར་བ་རེད་ད། རེད་བ། གྲོས་ཚོགས་གཏོར་དགོས་རེད། གྲོས་ཚོགས་དེ་བཞག་ན་འགྲིག་གི་ཡོད་མ་རེད་ཟེར་བ་རེད་ད་གྲོས་ཚོགས། དེ་ནས་ད་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་འདྲ་པོ་དེ་ནི་ཨ་ནི་འཛིན་སྐྱོང་གི་ད་མི་སྣ་ཁ་ཤས་ཤིག་ཡོད་ན། ཨ་ནི་དེའི་ནང་ལོགས་ལ་མི་མང་དབང་ཆ་ཆ་ཚང་ཡོད་ན་ཨ་ནི་འགྲིག་གི་ཡོད་རེད། བྱས་ཙང་དེའི་སྐབས་དེ་དུས་སྐོར་ལ་ཨ་ནི་ཡང་དག་པའི་དབུ་མའི་ལམ་དེ་འགྲོ་གི་ཡོད་རེད། ཨ་ནི་ག་ས་ཟམ་གདོང་བླ་མ་ཡི་ཆ་བཞག་པ་ཡིན་ན་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སྐབས་དེ་དུས་སྐད་ཆ་དེ་ངོ་མ་དེ་བཤད་དགོས་རེད་ལབ་དགོས་རེད་ད། དཔེར་ན་ཁོ་རང་ལ་ཆ་བཞག་པ་ཡིན་ན། ཁོ་གིས་བཤད་སོང་ག་རེ་ཟེར་ན། ཡང་ནས་བསྐྱར་དུ་བཤད་གི་ཡོད་རེད། ཁོ་རང་གིས་ག་རེ་ཟེར་ན། འཇིག་རྟེན་སྤྱི་ཡོངས་ཀྱི་གནས་ཚུལ་འདི་ཨ་ནི་གཙང་མ་མ་ཆགས་ཀྱི་བར་དུ་ཨ་ནི་བོད་ཀྱི་གནས་ཚུལ་གཙང་མ་ཆགས་ཡོད་མ་རེད། བོད་པའི་དབུ་མའི་ལམ་ཟེར་དེ་འགྲོ་ཡ་ཡོད་མ་རེད་ཟེར་བ་རེད་ད། ད་འཇིག་རྟེན་སྤྱི་ཡོངས་ཀྱི་གནས་ཚུལ་ཟེར་ཡ་དེ་དངོས་གནས་བཤད་ན་མཛུབ་རྩེ་སོགས་ཀྱི་ཡོད་མ་རེད་ད། འཛམ་བུ་གླིང་ཡོངས་རྫོགས་ཀྱི་གནད་དོན་ཅི་ཡང་མེད་པ་ཆགས་ཟེར་ཡ་དེ་ནི་ཡིན་གྱི་ཡོང་ཡ་ཁོ་རང་ཡོང་སྲིད་ཀྱི་ཡོད་མ་རེད་བ། ད་འཇིག་རྟེན་སྤྱི་ཡོངས་ཀྱི་གནས་ཚུལ་དེ་མེད་པ་ཆགས་ཟེར་དུས་ག་ལ་བར་ཟེར་ལབ་ན། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅི། ད་ག་ཟེར་དགོས་རེད། ཁྲིམས་དང་དེ་ཚོ་བཟོ་མཁན་གྱི་ཁྲིམས་བཟོ་ལྷན་ཚོགས་ཟེར་དགོས་རེད། དེ་དང་ཨ་ནི་ཁྲིམས་ལག་བསྟར་བྱེད་མཁན་གྱི་ཁྲིམས་ཁང་། ད་ག་ནང་བཞིན་གྱི་བི་ཀའི་མི་མང་གི་བདེ་སྡུག་ལ་སོགས་པ་དེ་འདྲས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དེ་འདྲ་གསལ་སྟོན་ཞུ་ཡས་ཀྱི་འཛིན་སྐྱོང་ལ་སོགས་པ་དེ་ཚོ་ད་མང་པོ་ཞིག་བཤད་བསྡད་ཡོད་རེད་བ། བྱས་ཙང་དེ་གའི་ནང་ལོགས་ལ་ད་ག་འདྲ་མི་མང་གི་ཨ་ནི་སྐུ་ཚབ་མཚོན་པའི་གི་ཨ་ནི་སྤྱི་ཚོགས་གྲོས་ཚོགས་ལ་སོགས་པ་ད་འདི་གས་འདི། ལྷག་པར་དུ་ད་ཅི་མི་མང་གི་སྐུ་ཚབ་ངོས་ནས་ཨ་ནི་དེ་ཆོས་ལུགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ཨ་ནི་དེ་ཆོལ་ཁ་སྤྱི་འཐུས་ནང་ལོགས་ལ་ཨ་ནི་རང་བཙན་འཐབ་རྩོད་པ་ལ་སོགས་པ་དེ་འདྲ་མང་པོ་ཐོན་གྱི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ཨ་ནི་འདི་གས་འདི་ད་མི་མང་གི་སྐུ་ཚབ་ཞིག་ནས་ཡོང་བ་ཡིན་ཙང་ཨ་ནི་འདི་གས་འདི་གཙང་མ་ཅིག་བཟོ་མ་ཐུབ་ཀྱི་བར་དུ་ཨ་ནི་ཡང་དག་པའི་དབུ་མའི་ལམ་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་ཐུབ་ཀྱི་མ་རེད་ཟེར་ནས་ད་ཁོ་ཚོ་དེ་སྐད་ཆ་འདི་བརྒྱ་ཆ་100་འདི་བཤད་དགོས་རེད་ཟེར་ནས་ད་མི། འདུག་སེ་ཕར་བལྟས་པ་ཡིན་ན་འདི་མ་རེད་ཟེར་ག་རེ་ཟེར་དགོས་རེད། འདི་ཆོལ་ཁ་ཆོས་ལུགས་ཀྱི་འདི་ཞེ་པོ་ཅིག་ན་ཚ་ཡོད་ནི་མ་རེད་ཟེར། འདི་ག་རེ་ཟེར་ན་གཙོ་བོ་འདི་ལྷང་དགོས་ཡ་གི་འདི་མི་དེ་འདི་ཆོལ་ཁ་ཆོས་ལུགས་ཀྱི་རྣམ་པ་བསྟན་ནས་བྱེད་དགོས་ཡ་གི་དོན་དག་ངོ་མ་འདི་རྒྱ་གཞུང་འདི་དེ་རེད་ཟེར་དེ་ལ་གོ། ཡིན་གཅིག་མིན་གཅིག་གྲོས་ཚོགས་སྒོ་རྒྱག་དགོས་རེད། གྲོས་ཚོགས་ལ་སོགས་པ་འདི་ཚོ་སྒོ་རྒྱག་དགོས་རེད་ཟེར་གོ། ད་བྱས་ཙང་འདི་ག་འདྲ་ད་རང་སོ་འདི་མི་ཁ་ཤས་ཅིག་བོད་མི་མང་ཚང་མ་ཐམས་ཅད་ཀྱི་སྐུ་ཚབ་ཡིན་ཟེར་གི་མི་ཁ་ཤས་ཅིག་ལག་པ་དབང་ཆ་དེ་མ་སླེབས་ཀྱི་བར་དུ་ནི་ཡོང་གི་མ་རེད་ཟེར་གོ། ད་དེ་ད་ནི་ཅི་དྲན་སོང་། ད་གལ་སྲིད་གྲོས་ཚོགས་དེ་སྒོ་རྒྱག་ཡིན་ན་ང་ཚོ་འདྲ་པོ་ཡིན་ན་ཁེ་བཟང་འདྲ་པོ་ཡོད་རེད། ཡོད་མ་རེད། ད་དངོས་གནས་བཤད་ན་ཁ་ཐོག་བསམ་བློ་བཏང་བ་ཡིན་ན་ད་ཐད་ཀར་གི་ང་ཚོ་འཚོ་བའི་རྗེས་སུ་འབྲངས་ནས་བསམ་བློ་བཏང་བ་ཡིན་ན། ད་ལྟ་དེ་རྡ་རམ་ས་གི་ཨ་ནི་གྲོས་ཚོགས་དེ་གི་ངོ་ནང་ལོགས་ལ་ང་ཚོ་ལ་ཡང་མི་ཆེ་ངན་པ་འདིའི་སྟེང་ནས་སྤྱི་ཚོགས་ཐོག་ལ་དཀྲུག་ཤིང་བཟོ་ཡ་ཨ་ནི་འགལ་འདུ་བཟོ་ཡ་གི་ཧ་ལས་ཡ་གི་མང་པོ་བྱས་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ག་དུས་རེད་ཟེར་ལབ་ན་དམིགས་བསལ་གྱི་ད་ལྟ་དེ་སྤེན་པ་ཚེ་རིང་དེ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་དང་ཨ་ནི་ཟམ་གདོང་འདི་བཀའ་བློན་ཁྲི་པ་བཞེས་པའི་སྐབས་ལ་ཨ་ནི་ད་ལྟའི་གྲོས་ཚོགས་ཀྱི་ཐོག་ལ་ང་ཚོ་ལ་ཡ་ཨ་ནི་གྲོས་ཆོད་ཁོ་རང་མང་པོ་ཞེ་པོ་ཅིག་བཞག་ཡོད་རེད། བྱས་ཙང་དེ་འདྲ་ལ་བལྟས་པ་ཡིན་ན་ད་དངོས་གནས་ཨ་ནི་ག་རེ་ཟེར་དགོས་རེད། ད་སྒོ་རྒྱག་ནས་ཏག་ཏག་རེད་ཤག་བསམ་པའི་ཚོར་བ་ཅིག་ཡོང་ཆོག་གི་རེད་བ། རེད་བ། ཡིན་ནའང་ད་སྤྱིར་བཏང་བྱས་ན་ང་ཚོ་བསམ་བློ་འདི་འདྲ་བཏང་གི་ཡོད་མ་རེད་བ། ང་ཚོ་བསམ་བློ་འདི་འདྲ་བཏང་གི་ཡོད་མ་རེད་བ། ག་རེ་ལབ་ན་དཔེ་ཆ་བཞག་ན་རེད། ད་ངས་ཁྱེད་དཔེ་ཆ་བཤད་དགོས། ཉེ་ཆར་ག་རེ་ཟེར་ན་འདི་སུད་སི་ནང་ལ་ཨ་ནི་སྤེན་པ་ཚེ་རིང་གིས་དཔེ་མི་སྲིད་སུ་བ་སྐད་གསང་མཐོན་པོ་ཞིག་ནས་ཞེ་པོ་ཅིག་བཤད་ཀྱི་འདུག་བ། ག་རེ་ཟེར་ན་ཁོ་རང་ཨ་ནི་དཔེ་སྐད་ཆ་བཤད་སྟངས་མ་འགྲིག་ནས་ཨ་ནི་དཔེ་རྒྱ་ནག་གི་དེ་གའི་འདི་ཚོ་ལ་ཁྱོན་ནས་ཡག་བྱེད་ཀྱི་མེད། ག་ས་ར། དབུ་མའི་ལམ་གྱི་སྒྲིག་འཛུགས་འདི་ཚོ་དྲངས་ཏེ་ཨ་ནི་དཔེ་ག་ས་ཆབ་སྲིད་ཀྱི་རུ་ཚོགས་རེད། མགོ་ནས་གཞུག་གུ་བར་དུ་ཆབ་སྲིད་ཀྱི་རུ་ཚོགས་རེད། འདི་ཚོ་ལ་ཡག་བྱེད་ཀྱི་མེད། ཁོ་རང་ད་འབྲེལ་བ་འདྲ་པོ་བྱེད་ཡོད་མདོག་མདོག་བཤད་པ་རེད་བ། རེད། རྒྱ་ནག་ལ་འབྲེལ་བ་འདྲ་པོ་གང་ལ་གང་ལ་བརྩི་གི་ཡོད་མདོག་མདོག་བཤད་པ་རེད། དེ་བཤད་པ་ཡིན་ཙང་ཨ་ནི་དེ་ལ་བློ་ལངས་པ་ལ་བརྟེན་ནས་ཨ་ནི་མི་སྒེར་ག་ས་མི་གཅིག་གི་དྲི་བ་བཏང་ལ་བརྟེན་ནས་ཨ་ནི་མི་སྒེར་སུད་སི་དེ་པ་ལ་ང་ཚོ་ལ་ཞེ་པོ་ཅིག་བཤད་སོང་ཨ། ཨ་ནི་མི་སྒེར་ག་ས་གོ་རེད། ཞོ་ཏིང་པའི་ཏིང་ངེ་དེ་འདྲའི་མི་དེ་འདྲའི་ཡོད་པས་རྒྱ་ནག་ལ་འགྲོ་གི་ཡོད་རེད། ཐང་ཀྲང་ཕོ་ཐོབ་གི་ཡོད་རེད། ཨ་ནི་བོད་ལ་འགྲོ་གི་ཡོད་རེད་ཟེར་དེ་ཚོ་སྐད་ཆ་འདི་ཚོ་འོ་ནི་བཤད་སོང་ཨ། དངོས་གནས་བཤད་ན་རེད། ད་དངོས་གནས་བཤད་ན་རྡ་རམ་ས་གི་ད་ལྟ་འདི་སྤེན་པ་ཚེ་རིང་གཙོས་དང་ཟམ་གདོང་ཁོ་ཚོ་གི་འགོ་ཁྲིད་པའི་གི་ཨ་ནི་འདི་ཚོ་བྱས་བཞག་རྒྱུ་དང་དེ་གཞུག་གུ་ལ་ཡང་ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། ད་ང་ཚོ་ ག་ཟེར་དགོས་རེད། ཕྱི་གི་དགྲ་བོ་དེ་ཨ་ནི་པའི་དོལ་རྒྱལ་རྗེས་འབྲང་པ་རེད་ཟེར་ཡ་དེ་ད་དེ་བཤད་ཡོད་རེད་དེ། ཨོ་དེ་ཚོ་བཤད་ཡོད་རེད། བློ་བཟང་སེང་གེ་དེ་ཚོ་བཤད་ཡོད་རེད། བྱས་ཙང་འདི་ཚོ་གི་བྱེད་སྟངས་དང་བོད་པའི་སྤྱི་ཚོགས་ཀྱི་ད་རྡ་རམ་ས་སྤྱི་ཚོགས་དེ་ང་ཚོ་ལ་བྱེད་སྟངས་ལ་བལྟས་པ་ཡིན་ན། དཀོན་མཆོག་གསུམ་ངས་དེ་དྲན་གྱི་ཡོད། ག་ཟེར་ན་ང་ཚོ་ཕྱི་གི་རང་དབང་ལུང་པ་ལ་ཡོད་པའི་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ལ་ཡོད་པའི་གི་མི་ཐམས་ཅད་པོ་གི་རོ། མི་ཐམས་ཅད་པོ་གི་ཨ་ནི་པའི་ག་ཟེར་དགོས་རེད། ཐང་དྲང་པོ་ལ་ཕར་འབྲེལ་བ་བཟོས་ནས་དེར་ཨ་ནི་བོད་ལ་འགྲོ་ཡ་ལ་སོགས་པ་ལ་ག་རེ་ཡིན་ནོ་བཟོ་དགོས་ཡ་པ་ལངས་ཤུགས་ད་ག་རང་ཐམས་ཅད་པོ་བྱེད་དགོས་ཡ་གི་གནས་སྟངས་རུ་ཅིག་ཡོད་རེད། ད་ང་ཚོ་ཡོངས་རྫོགས་ཕར་ལག་པ་བཏང་ནས་ར་ལག་པ་ནམ་མཁའ་ལ་བཅངས་འདི་འདྲ་བྱེད་དགོས་ཡ་རུ་ཅིག་ཡོད་རེད། ཡིན་ནའི་ང་ཚོ་ག་ཟེར་དགོས་རེད། ང་ཚོ་འདི་ཟེར་རྒྱུ་ར། ལག་ནས་འཛིན་བཟུང་བྱེད་ཟེར་རྒྱུ་ར། ལག་ནས་འཛིན་བཟུང་བྱེད་ཟེར་གི་བོད་པ་ཁ་དཔེ་ལ་ལག་ནས་འཛིན་བཟུང་བྱེད་པའི་ཐོག་ནས་ད་ནི་ང་ཚོ་གི་ད་རྒྱ་ཆེའི་མང་ཚོགས་ག་བ་ཡིན་ན་ར་ང་ཚོ་ད་ལྟ་ཡིན་ན་ཡང་ཨ་ནི་སོ་སོ་སོ་གི་ལངས་ཕྱོགས་བརྟན་པོ་འདྲ་པོ་ཞིག་སོང་ནས་ཨ་ནི་ཞི་འཇམ་འདྲ་པོ་ཞིག་ནས་བསྡད་ཡོད་རེད་བ། སོ་སོ་སོ་གི་ཐག་བཅད་དེ་སོ་སོ་སོ་བཤད། བྱས་ཙང་ང་ཚོ་གི་འདིའི་འགྲིག་གི་དེ་སྔ་ཕན་ཆོད་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་སྐད་ཆ་འདི་འདྲ་བཤད་ཡས་དེ་ང་ཚོ་གི་གཟུགས་མེད་ལྷ་གི་རྒྱལ་ཚབ་བྱས་ནས་གཟུགས་མེད་ལྷ་གི་དོན་དག་ལ་དུས་ནམ་ཡང་བདག་རང་ཉིད་ལ་ཆ་བཞག་ན་སྐད་ཆ་འདི་བཤད་གི་མ་རེད། ང་ཚོ་ལ་ཡ་ཨ་ནི་པའི་ཚད་ལས་བརྒལ་བའི་གི་མཐོ་ཚད་དང་གཉའ་གནོན་བཤད་པ་ཡིན་ཙང་འདི་མ་བཟོད་དེ་ང་ཚོ་གི་བཤད་རྒྱུ་དེ་རེད་བ། རེད། ཐག་བཅད་བཤད་དགོས་ཡོད་རྒྱུ་མཚན་གཙོ་བོ། ཁོ་དོན་དག་ཅིག་མེད་རྒྱུ་ད་དོན་དག་ཅིག་ཡོད་ན་ད་འགྲིག་གི་འདུག་བ། རེད། དོན་དག་ཡོད་ན་ཨ་ནི་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ཨ་ནི་ཚེ་སྲོག་འབུམ་ཕྲག་དང་འབུམ་ཕྲག་བཏང་མཁན་གྱི་ག་རེ་ཟེར་དགོས་རེད། རྒྱལ་ཁབ་ཟེར་ནས་རྡོ་སུ་ཡོང་རྒྱུ་རེད། མི་རིགས་ཀྱི་ཆེད་དུ་ཡིན་ན་འདྲ་འདུག་ད་དེ་འདྲས་ཀྱི་མི་རིགས་རྩ་དོན་གྱི་ཆེད་དུ་འདྲ་འདུག་རྒྱལ་ཁབ་ཀྱི་ཆེད་དུ་འདྲ་འདུག་དེ་ཚོ་གི་ཐོག་ལ་ཡིན་ན་དངོས་གནས་ཀྱི་སྤྱི་ཚོགས་ཀྱི་ཐོག་ལ་ད་དེ་འདྲས་མ་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ཚོ་ལ་ང་ཚོ་སུ་ཡིན་ན་དེ་བྱེད་ཐུབ་པ་རེད། དཔེ་ཆ་བཞག་ན་དེ་རིང་ཁ་སང་ཆ་ཡུ་ཀེ་རེན་ལ་ཆ་བཞག་ན་ཨ་ནི་པའི་སོ་སོའི་རྒྱལ་ཁབ་དང་ས་ཆ་གི་དོན་དག་ལ་ཨ་ནི་པའི་ཚེ་སྲོག་གྲངས་ལས་འདས་པ་ཨ་ནི་བློས་བཏང་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ལ་ད་ལྟ་འདི་གི་ག་ཟེར་དགོས་རེད། ཆོས་ལུགས་ཀྱི་མ་ཎི་ཁ་ཡོག་བཟོ་ཡ་འདི་ཚོ་དོན་དག་ཅི་ཡང་མེད་པ། བོད་མི་རིགས་ཀྱི་ལ་ཕན་གྱི་མ་རེད། ཆབ་སྲིད་ལ་གནོད་ཀྱི་ཡོད་རེད། མི་རིགས་ལ་གནོད་རེད། རྩ་དོན་ལ་གནོད་རེད། ཐམས་ཅད་པོ་ལ་གནོད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནོད་ཀྱི་འདུག་བསམ་ནས་ང་ཚོ་གིས་གདོང་ལེན་བྱས་པ་རེད། བྱས་པ་ལ་བརྟེན་ནས་མཐའ་མ་དེ་ངས་ང་རང་ངོས་ནས་བསམ་པ་ཡིན་ན་རྒྱལ་ཁ་ཐོབ། ཅིག་གྲུབ་འབྲས་འདྲ་པོ་ཅིག་གང་གང་འཚམ་ཅིག་རོ། མི་མང་རྨོངས་གཉིད་ལས་སད་ཡ་ལ་ཞེ་དྲག་གི་ཕན་ཐོགས་འདྲ་པོ་ཅིག་བྱུང་སོང་བསམ་པའི་ང་རང་དེ་དྲན་གྱི་ཡོད། བྱས་ཙང་དེ་ཡིན་ཙང་ད་རྡོག་རྡོག་གི་དེར་དེ་ང་ནི་འདི་རེད། ད་ད་ལྟ་ཁྱོད་རང་བཏང་ཡ་དེ་ག་རེ་ཟེར་དགོས་རེད། ད་འདི་ཚོ་ལ་ཨ་ནི་ཆབ་སྲིད་ཀྱི་རྒྱབ་ལྗོངས་དཔེ་མི་སྲིད་སོགས་པ་ཆེན་པོ་ཡོད་རེད་ཟེར་ནས་ནི་མི་མཁས་པ་མང་པོ་བཤད་ཀྱི་འདུག་ལ། ང་ཚོ་གི་གནས་ཚུལ་བྱུང་རིམ་བྱུང་ལུགས་བྱུང་སྟངས་ལ་བལྟས་པ་ཡིན་ན་100%ཐམ་པ་ཡོད་པ་འདྲ་པོ་ཞིག་མཐོང་གི་འདུག་ཟེར་ནས་ད་ངས་རྨོ་ཆགས་ཟེར་བ་རེད། ད་དེ་འདྲ་པོ་ཅིག་ཡིན་རོ། ད་མི་རིགས་གྲོ་ཞིབ་པ་དེ་དེ་ཡིན། ད་ནི་ད་ནང་བ་བས་དེ་ནི་གྲོ་སོང་དེ་བས་དེ་ནི་ལན་དཔེ་ཡག་པོ་དེ་གནང་སོང་། བཀའ་དྲིན་ཆེ། ད་གྲོ་ཞིབ་པ་དེ་དེ་ཡིན། ད་ང་རང་ཚོ་ངོས་ནས་ཅིག་རྙོག་དྲ་དང་མ་འགྱངས་བ་ལ་ཨ་ནི་ག་རེ་བཤད་དགོས་འདུག་ཨ་ནི་ཁོ་ཚོ་ངོས་ནས་ད་བོད་གཞུང་ཟེར་ནི་མི་འདུག་བོད་སྒྲིག་འཛུགས་ཟེར་ནི་མི་འདུག་དེ་ངོས་ནས་བཤད་དགོས་ཡ་དེ་ག་རེ་ཡོད་རེད། ག་རེ་མཐོང་འདུག་འོ་དེ་ཨ་ནི་ཁྱེད་རང་གི་བསམ་ཚུལ་གསུང་རོགས་གནང་། ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ང་ཚོ་གི་རྙོག་དྲ་འདི་གཅིག་པུ་ཅིག་མ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཡར་འགྲོ་གི་ཡོད་རེད། ལོ་རྒྱུས་ཀྱི་མེ་ལོང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་ལོ་རྒྱུས་ཀྱི་ཐོག་ལ་རེད་བ། བྱས་ཙང་དེ་ཡིན་ཙང་ཨ་ནི་དངོས་གནས་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་ལ་ཡོད་མཁན་གྱི་མི་དེ་ཚོ་ལ་ལྷག་བསམ་ཡོད་མེད་ལ་ཐུག་བསྡད་ཡོད་རེད་ད། གཙོ་བོ་དེ། རེད་བ། ཉེ་འཁོར་ལ་ཡོད་མཁན་མི་ཚོ་ལ་ལྷག་བསམ་ཡོད་མེད་ལ་ཐུག་བསྡད་ཡོད་རེད་ད། རེད། མི་རིགས་ལ་ལྷག་བསམ་ཡོད་མེད། ད་རྒྱལ་བ་རིན་པོ་ཆེ་ལ་ཆ་བཞག་ན་སྐད་ཆ་དྲང་པོ་བཤད་པ་ཡིན་ན། སྔ་མོ་ཡིན་ན་ད་ཁོ་རང་གི་འགན་འཁྱེར་ནས་ཟེར་རེད། ཁོ་རང་གི་ད་བ་ག་ཟེར་དགོས་རེད། བཤད་ནི་བཤད་ཚར་ཡ་མེད་པ་མང་པོ་ཡོད་རེད། ད་དེ་རིང་ཁ་སང་ལ་ཆ་བཞག་ན་ཨ་ནི་ཁོ་རང་ཁོ་གི་ཉེ་འཁོར་ལ་ཡོད་མཁན་མི་དེ་ཚོ་གི་ལག་ནང་གི་འདྲ་གཟུགས་ཙམ་ཙམ་ཅིག་ཆགས་བསྡད་ཡོད་རེད་ད། དེ་ཁོ་གཅིག་པུ་མ་རེད། ལོ་90་ཡར་སླེབས་ཚར་དུས་སྒང་ལ་མི་ཐམས་ཅད་པོ་དེ་ད་ག་རང་རེད། ཐམས་ཅད་པོ། ད་ཉེ་འཁོར་ལ་ཡོད་མཁན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ། ཨ་ནི་དེ་ནས་ཡར་ཅིག་ཞུ་མཁན་འདྲ་མི་འདྲ་ནི་ད་དུས་རྒྱུན་གྱི་གཉེན་ཚན་གྱི་མི་དེ་ཚོ་གི་ལག་ནང་གི་འདྲ་གཟུགས་ཙམ་ཙམ་ཆགས་པ་རེད་ད། བྱས་ཙང་ད་དེ་ཡིན་དུས་སྒང་ལ་ད་ང་ཚོ་འདི་ཅིག་བོད་སྐད་ག་ཚོད་དཔེ་ཆ་ཚན་རིག་གི་ཐོག་ལ་དེ་ཅིག་ག་རེ་ཟེར་དགོས་རེད་ད། རྩོད་པ་རྩོད་སྟངས་ལོ་རྒྱུས་བརྗོད་པ་དེ། ག་ཚོད་མི་འདི་བཏང་ཡང་དང་ཨ་ནི་ཨ་ཡ་འདི་བ་ནི་གི་ད་རྩོད་པ་རྩོད་པའི་ལོ་རྒྱུས་བརྗོད་ར། བྱིའུ་གཅིག་ལག་པ་ནང་བཅངས་ནས་འདི་གསོན་པ་རེད་པས་ཤི་བ་རེད་ཟེར་ལབ་ན་ག་རེ་རེད་ཟེར་དྲི་བ་བཏང་དུས་ད་དེ་ཁོ་ལ་རག་ཁོ་ཁོ་ལ་རག་ལ་ཁོ་འདུག་སེ་ནི་བསད་འགྲོ་གི་ཡོད་རེད། འདུག་སེ་གློད་འགྲོ་གི་ཡོད་རེད། དེ་སུ་ར་བྱེད་ད་སྤྱི་ཚོགས། རྒྱལ་བ་རིན་པོ་ཆེ་གི་ཞལ་བཞུགས་པའི་ཁ་ཐུག་འདི་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་རྙོག་དྲ་གཅིག་པུ་ཅིག་མ་རེད། བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་འདྲ་འདུག་དེ་རིང་ཁ་སང་གི་དབུ་མ་རང་བཙན་གྱི་ནང་ནས་ལ་མི་སེར་སུ་པོ་འཐབ་རྩོད་བྱེད་ཡ་ཅིག་འདུག་འདི་ཚོའི་ཐོག་ལ་འདི་ཚོ་བཟོས་བཞག་རྒྱུ་གི་རྙོག་དྲ། ཨ་ནི་ང་ཚོའི་སྐོར་ཡིན་ན་འདྲ་འདུག་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་གའི་རྙོག་དྲ་འདི་སུ་ལབ་པ་ན་རྒྱལ་བ་རིན་པོ་ཆེའི་བཞུགས་ཐུག་དེ་ལ་རྙོག་དྲ་འདི་གའི་འདི་གཙང་མ་གཙང་རྐྱང་བཟོ་ཡ་འདི་ཁོ་གི་ཉེ་འཁོར་ལ་ཡོད་མཁན་གྱི་མི་དེ་ཚོ་ལ་ལྷག་བསམ་ཡོད་མེད་ལ་ཐུག་བསྡད་ཡོད་རེད་ད། བརྒྱ་ཆ་100་ཐམ་པ་དེ་ལ་ཐུག་བསྡད་ཡོད་རེད་ད། ཅི་སྟེ། ད་འདུག་སེ་བལྟས་པ་ཡིན་ན་ང་ཚོ་གི་ཁོ་རང་ཉེ་འཁོར་ལ་ཡོད་པའི་གི་མི་དེ་ཚོ་ད་སྟབས་མ་ལེགས་པ་ཅིག་ལ་ཨ་ནི། ག་རེ་ཟེར་དགོས་རེད། ཟམ་གདོང་འདི་རྒྱལ་བ་སྐུ་ཕྲེང་13པའི་གི་སྐུ་ཚེ་མཐའ་མ་ལ་ཡ་ཨ་ནི་མི་གི་ཁོ་གི་འཁྲིས་ལ་སྡོད་མཁན་གྱི་མགྲོན་གཉེར་ཨ་རོལ་དཀར་པོ་ཟེར་མཁན་གྱི་ད་ལྟ་ལོ་རྒྱུས་ཐོག་ལ་ཡོང་གི་འདུག་པ། ད་གིན་ངས་གོང་དུ་ཞུས་པ་ལོ་རྒྱུས་ཐོག་ལ་ཡོང་འདུག་བྱས་ཙང་ད་དེ་མི་དེ་གི་ག་ཟེར། སྐུ་ཕྲེང་13པ་གི་མཐའ་མ་དེ་ཨ་ནི་བེད་སྤྱོད་བཏང་ནས་དཔེ་མི་སྲིད་སོག་པོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ལྷག་པའི་གི་ལོ་རྒྱུས་ཡོད་རེད། བྱས་ཙང་དེ་བཟོ་འདྲ་ཅིག་ད་ཟམ་གདོང་འདི་ཆགས་བསྡད་ཡོད་རེད་ད། ད་དེ་ང་ཚོ་བོད་ཀྱི་ཆག་སྒོ་ངོ་མ་དེ་རེད། ཟམ་གདོང་བཟོ་འདྲ་ཅིག་མི་རིགས་ལ་ལྷག་བསམ་མེད་མཁན། ཆོས་ལུགས་ཀྱི་ལ་རྒྱ་མེད་མཁན། དད་པ་མེད་ནས་ལ་རྒྱ་ཅིག་དགོས་ཀྱི་རེད། ག་རེ་ཟེར་ན་ཁོ་རང་མི་ཚེ་གང་ཚང་ཆོས་གོས་དེ་གོན་ནས་འགྲོ་བསྡད་ཡོད་རེད་བ། ཆོས་ལུགས་ཀྱི་ལ་རྒྱ་མེད་མཁན། མི་རིགས་ལ་ཤ་ཚ་མེད་མཁན། ཨ་ནི། ག་རེ་ཟེར་དགོས་རེད་ད། མི་མང་གི་བདེ་སྡུག་གི་ཆེད་དུ་ལས་ཀ་མ་ཤེས་མཁན་དེ་ཁོ་རང་རང་བཤད་གྲུབ་ན་ཤེས་ཡོད། ཁ་ནས་བཤད་ཡོད་ར་མེད། ང་ལ་མེད་ཟེར་བ། མི་རིགས་ཀྱི་ཆེད་དུ་དང་འདི་ལ་རྒྱ་གི་ཆེད་དུ་བོད་པའི་ཆེད་དུ་ཆབ་སྲིད་ཀྱི་ཐོག་མེད་ཟེར་ནས་དེ་ང་ཚོ་ཤེས་མ་རེད། བྱས་ཙང་དེ་འདྲས་ཀྱི་མེད་མཁན་གྱི་མི་གཅིག་གི་ནང་ལ་རྒྱལ་བ་རིན་པོ་ཆེ་ལོ་90་སླེབས་ཡོང་གི་འདུག་ག་ལ། དབང་ཤུགས་དེ་དང་དེ་འདྲས་ཀྱི་མི་དང་གཅིག་གི་ལག་པ་ནང་སླེབས་པ་དེ་བོད་པ་གི་དཀོན་མཆོག་ཚོ་ཆག་སྒོ་ཆེ་ཤོས་ཅིག་རེད། ད་ནི་ངས་ལྟ་ན་ཆག་སྒོ་ཆེ་ཤོས་ཅིག་དེ་ག་ནང་བཞིན་གྱི་དེའི་འཁྲིས་ལ་ཡོད་མི་གི་ཉེ་འཁོར་མི་མང་པོ་ཞེ་པོ་ཅིག་ཡོད། དེ་རིང་ཁ་སང་ཆ་བཞག་ན་ལྟ་དང་། ཨ་ནི་དགེ་ལྡན་ཁུངས་ལུང་སྒྲུབ་མཁན་གྱི་མི་མང་པོ་ཆགས་བསྡད་རེད། ད་ད་ལྟ་ཨ་ནི་ག་རེ་ཟེར་ལབ་ན། ཁོ་ཚོ་ལ་ཡ་ཨ་ནི་བོད་ཀྱི་དགའ་ལྡན་ཕོ་བྲང་ཡིན་ན་འདྲ་འདུག་ད་དེ་བ་ཉེ་འཁོར་མང་པོ་ཅིག་ཡོད་རེད། ད་སུ་བེད་སྤྱོད་གཏོང་མཁན་དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་སྒེར་གྱི་ཁེ་ཕན་གྱི་ཐོག་ལ་བེད་སྤྱོད་གཏོང་ཡ་གི་ཡག་ཤོས་དེ་ད་ལྟ་ཆགས་བསྡད་ཡོད་རེད། ཡག་ཤོས་དེ། ཡག་ཤོས། ད་དེའི་ཐོག་ལ་མི་ལྷག་བསམ་ཡོད་མཁན་དང་མི་ཡག་པོ་ཡོད་མཁན་གྱི་མི་རིགས་ལ་རྒྱ་ཡོད་མཁན་བསམ་བློ་ཡོད་མཁན་ཡོད་ན་རྙོག་དྲ་མང་པོ་ཞེ་པོ་ཅིག་གཙང་མ་བཟོ་ཐུབ་ཀྱི་ཡོད་རེད། ད་ལྟ་ཁོ་རང་ཞལ་བཞུགས་ཡོད་པ་ཡིན་ཙང་། འོ་དེ་རེད། མང་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་འདི་ནས། ཆོས་ད་གིན་དེ་འགྲོ་དང་ང་ཚོ་ངོས་ནས་བཤད་དགོས་ཡ་ག་རེ་ཡོད་རེད་ལབ་ར། ད་ང་ཚོ་ངོས་ནས་བཤད་དགོས་ཡ་དེ། ང་ཚོ་གཙོ་བོ་དེ་ང་རང་ཚོ་འདི་རེད་ད། དེ་སྔ་ཕན་ཆད་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཨ་ནི་སྐད་འབོད་རྒྱག་མཁན། ངོ་རྒོལ་བཟོ་མཁན། ལས་ཀ་བཟོ་མཁན། ཚོགས་པ་བཙུགས་མཁན་མི་འདི་ཚོ་སུ་རེད་ཟེར་ལབ་པ་ཡིན་ན། བླ་མ་སྤྲུལ་པའི་སྐུ་གི་མི་མེད་མཁན། མི་ཆེན་གྱི་མི་མེད་མཁན། གྲྭ་པ་གྲྭ་རྐྱང་དང་མི་རྐྱང་ཤ་སྟག་ཅིག་གིས་ཨ་ནི། ལ་རྒྱ་ཁོ་རང་ཟེར་ནས་རེད་བ། ལ་རྒྱ་ཁོ་རང་ཟེར་ནས་ཨ་ནི་བཙུགས་ངོ་རྒོལ་བཟོ་སྤྱི་ཚོགས་འདུག་སེ་བསྐྲུན་ཡོད་རེད། ཤུགས་ལྡན་དེ་ཉིད་ཀྱི་སྤྱི་ཚོགས་ཟེར་ཡ་ཡོད་རེད། བོད་གཞོན་ནུ་གནས་སུ་ཡོད་པའི་སྤྱི་ཚོགས་དེ་འདུག་སེ་ཆགས་ཡོད་རེད། ད་འདི་ཚོ་གི་ངོས་ནས་ཨ་ནི། སོ་སོ་ག་སོ་ར་རྐང་ལག་བཞི་ལུས་ངག་ཡིད་གསུམ་དེའི་ནང་ལོགས་ལ་རྙོག་དྲ་དེ་ནང་ཐོན་ནས་འགྲོ་བ་ཡིན་ཙང་། འདི་གི་བདེ་སྡུག་ག་རེ་ཡིན་མིན། འདི་གི་དཀའ་ངལ་ག་རེ་ཡིན་མིན། འདི་གི་ཚོར་ག་རེ་ཡིན་མིན་འདི་བརྒྱ་ཆ་100་ཐམ་པ་ཧ་གོ་གི་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་གི་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཚོགས་པ་སྒྲིག་འཛུགས་བཙུགས་མཁན་སུ་ད་དངོས་གནས་ལྷག་བསམ་རྣམ་དག་གིས་ཨ་ནི་འདིའི་ཆེད་དུ་ལས་ཀ་བྱེད་མཁན་འདི་ཚོ་ཐམས་ཅད་པོ་ང་ཚོ་ངོས་ནས་ཡིན་ན། ངས་བལྟས་པ་ཡིན་ན་བོད་གཞོན་ནུ་གནས་སུ་ཡོད་ཚང་མ་གི་རྙོག་དྲ་འདི་མ་དགོས་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་མཐའ་མ་ལ་དེ་སྔ་ཕལ་ཆེར་ག་རེ་བྱས་ཡོད་མེད་ལ་མ་ལྟོས་པའི་ཐོག་ལ་རྙོག་དྲ་འདི་མི་རབས་གཞན་མ་ལ་ཨ་ནི་མ་ལྷག་པ་ཅིག་བྱས་པ་དེ་ལ་བརྒྱ་ཆ་100་པ་སེམས་གཏིང་ནས་རེ་བ་ཡོད་རེད་ལ། དེ་སྔ་ཕན་ཆད་ང་ཚོ་ཡིན་ནའི་ངོས་ལེན་བཟོ་ཡ་གི་དེ་འདྲ་དེ་རེད་མ་གཏོགས་གཞན་དག་ག་ཡ་མ་རེད། རེད་བ། རེད། བྱས་ཙང་དེ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ངོས་ནས་བྱེད་དགོས་ཡ་འདྲ་པོ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ཆོས་ལུགས་པའི་གི་སྤྱི་ཚོགས་རེད་པ། ད་གང་ག་ཆོས་ལུགས་པའི་སྤྱི་ཚོགས་ཡིན་ན་ད་ལྟ་ཡིན་ན་ད་ང་རང་ཚོ་ངོས་ནས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་མི་ཆེན་དང་བླ་ཆེན་མང་པོ་ཡོད་རེད་པ། དེ་ཚོའི་ངོས་ནས་ཡང་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཤད་བཞག་རྒྱུ་ཡིན་ན་འདྲ་འདུག་ཡང་ན་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཅིག་ཡོད་རེད། ད་ཅིག་གསལ་པོ་བཟོ་ཡ་ལ་སོགས་པ་དེ་འདྲའི་གི་གོ་སྐབས་རབ་ཅིག་བྱུང་ན་ཨ་ན། ཏོག་ཙམ་ང་ཚོ་ངོས་ནས་བྱེད་དགོས་ཡ་རབ་ཅིག་བྱེད་ཆོག་ཡ་རབ་ཅིག་རེད་བསམ་པ་ང་ད་དྲན་གྱི་འདུག་རེད་བ། ང་རང་ངོས་ནས་འདི་ང་རང་གི་བསམ་ཚུལ་རེད་ད་ཡ། རེད། བྱས་ཙང་དེ་དེ་རེད། ད་ཨ་ནི་ཞུ་ཞུ་ང་ཚོ་ལ་བྱེད་ཡ་ཟེར་གལ་ཡོད་མ་རེད། དེ་འདྲ་ཞིག་མ་གཏོགས། མེད་པའི་གི་རྒྱུ་མཚན་ག་རེ་ཟེར་ལབ་ན། ང་ཚོ་ནི་མི་མི་ཐོག་གཅིག་ལ་རེད་བ། ཁོ་ཆོས་བྱེད་མཁན་ཡིན་ན་འདྲ་མ་བྱེད་མཁན་ཡིན་ན། ཁོ་ཁྱི་ལ་སྐྱབས་སུ་འགྲོ་གི་ཡོད་ན། གླང་གོག་ལ་སྐྱབས་སུ་འགྲོ་གི་ཡོད་ན། སུ་ལ་འགྲོ་གི་ཡོད་ན། ཁོ་ལྷ་ཡིན་ཟེར་ཡ་སྐྱབས་སུ་འགྲོ་གི་ན། འདྲེ་ཡིན་ཟེར་ན་སྐྱབས་སུ་འགྲོ། སུ་འདྲ་བྱས་ན་ང་ཚོ་ལ་སུ་གང་ཞིག་ལ་ང་ཚོ་ལ་འབྲེལ་བ་བྱེད་ཡ་དང་ང་ཚོ་མཉམ་དུ་ལ་བྱེད་ཟེར་ཡ་གི་ང་ཚོ་ལ་རྩ་བའི་དང་དོད་ཡོད་མ་རེད། ཡོད་མ་རེད། ཁས་ལེན་ཁོ་རང་ཡོད་མ་རེད། མནའ་སྐྱེལ་ཐུབ་པའི་ཞེས་ཡོད་མ་རེད། ཕེབས་རྙོག་དྲ་དེ་ཁོ་རང་ཡོད་མ་རེད། རེད། ད་ཁོ་ཚོ་ངོས་ནས་ དགོས་ཡ་དེ་ག་རེ་ཟེར་ལབ་ན། ད་དངོས་གནས་བཤད་ན་ད་ལྟ་ངས་ཟེར་ཡ་དེ་རེད། འགོག་རྐྱེན། ད་འདི་ཟམ་གདོང་ལ་སོགས་པའི་འདི་ཚོ་འགོག་རྐྱེན་རེད་མ་གཏོགས་ཅིག་གིས་ད་དངོས་གནས་བཤད་ན་དེ་རིང་ཁ་སང་ང་རང་ཚོ་མཐོང་གི་ཡོད་རེད། ཆོས་ལུགས་པ་གིས་ཨ་ནི་ཆོས་ལུགས་པ་ལ་མི་མང་གི་ལྟ་སྟངས་ག་རེ་འདུག་གཞོན་སྐྱེས་ཚོའི་ལྟ་སྟངས་ག་རེ་འདུག་དགོན་པ་གྲྭ་ཚང་ཁག་ནང་བོད་པ་ག་ཚོད་ཙམ་ཞིག་གྲྭ་པ་བཟོ་དགོས་རེད། ཧ་ལམ་ཡོད་མ་རེད། ཆོས་ལུགས་པ་ལ་སྤྱན་བརྩི་དགོས་རེད། སྤྱན་བརྩི་ཡས་དེ་ཆོས་ལུགས་པ་གང་ག་བྱས་ཡོད་མ་རེད། རེ་ཟུང་ཞིག་གིས་བཟོས་བཞག་རྒྱུ་ངས་ད་ཡིན་གོང་དུ་ཤོད་རྒྱུ་དེ་རེད། ད་དངོས་གནས་བཤད་ན་དགེ་ལུགས་པ་ཚོ་ཡིན་ནའི་ཁོ་རང་ཚོ་མགོ་རུ་ཁྲིད་ནས་གནོད་འགྲོ་འདི་ཞི་འཇགས་བཟོ་ཡས་ཀྱི་ཁོ་རང་ཚོ་ལ་ཡང་གང་ལ་གང་འཚམ་ཡོད་རེད་བསམ་གྱི་འདུག་ངས། རེད་བ། བྱས་ན་མ་བྱས་ན་ཁོ་བྱེད་པོ་རེད། རེད་བ། དེ་དེ་རེད། ད་དེ་ནི། ད་དངོས་གནས་བཤད་ན་ད་ད་ལྟ་དེ་ལས་མ་ཚད་པའི་ད་ལྟ་གོང་དུ་བཤད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་ཉེ་འཁོར་ལ་ཡོད་པ་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཡོད་རེད་བ། ད་ད་རང་སོགས་ཀྱི་ད་བོད་གཞུང་ཟེར་དགོས་རེད་ག་རེ། ད་ཡི་གེ་གི་ཨ་ནི་ད་འགན་འཁྱེར་མཁན་སུ་འདྲ་ཅིག་ཡིན་ན་དེ་ཚོ་ཡིན་ན་དེ་སྔ་ཕན་ཆད་འདི་གཅིག་པུ་ཅིག་མ་རེད། ང་ཚོ་འདི་གཅིག་པུ་ཤེས་མེད་མཁན་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་པ་དེ་གས་འདི་གཙང་མ་བཟོ་ཐུབ་པ་ཡིན་ན། སུ་ལ་ཕན་ཡོང་རེད། བོད་པ་ལ་ཕན་དགོས་རེད། དོན་མེད་དགོས་མེད་ཀྱི་རྩོད་པ་རྒྱག་དགོས་མ་རེད། ཆུ་མེད་ཀྱི་རྩོད་པ་རྒྱག་དགོས་མ་རེད། བྱས་ཙང་དེ་ལ་བརྟེན་ནས་ཨ་ནི་བའི་ཆོས་ལུགས་ནང་ལ་འགལ་ཟླ་དེ་བཟོ་དགོས་མ་རེད། བྱས་ཙང་ད་ཁོ་ཚོ་གིས་སོ་སོ་སྒེར་གྱི་ཁེ་ཕན་དང་འདི་འདྲའི་གི་ཆབ་སྲིད་ཀྱི་བེད་སྤྱོད་བཏང་གི་འདི་ཚོ་སྐུ་ལས་བརྗེས་ནས་མུ་མཐུད་ནས་བསྡད་ན་མུ་མཐུད་ནས་འགྲོ་ཡ་རེད་མ་གཏོགས་ཡིན་ངས། འདི་ཡོད་རེད་བསམ་གི་མི་འདུག་ཡིན་ནའི་ཡང་ད་ང་ཚོ་ཤེས་དགོས་ཡ་ཅིག་ལ་ག་རེ་བསམ་ན། མུ་མཐུད་ནས་ཆོས་ལུགས་པ་ཚོ་གི་ཧ་ལོག་ནས་རོ། མི་སྲིད་དོན་པ་ཆོས་པ་སྲིད་དོན་པ་དེ་ཚོ་ཧ་ལོག་ནས་ཆོས་ལུགས་ལ་གནོད་འགྲོ་ཞེ་པོ་ལྷག་བྱས་ན་དེ་ནུས་པ་དེ་ཐོན་གི་མ་རེད། དེ་མ་ཐོན་པ་དེ་ནག་ཉེས་དེ་ཐོན་ཚར། ད་ཁོ་ཚོ་ལྐོག་ཏུ་བསྡུས་ཚར་རེད། བྱས་ཙང་ངས་འདི་ག་རེ་ཟེར་མུ་མཐུད་ནས་ཞེ་པོ་ཅིག་ཡོང་གི་རེད་ངས་དྲན་གི་མི་འདུག་རོ། གང་ལྟར་ད་ཡོད་ཀྱི་ཐོག་ལ་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། མུ་མཐུད་དེ་ཡོད་པ་ཡིན་ཙང་མུ་མཐུད་དེ་ཡོད་པ་ཡིན་ཙང་ཨ་ནི་དེ། ཡོད་པར་གནོད་འགྲོ་དེ་ཡོད་པར་ད་ལྟར་ཆ་བཞག་དེ་ཚོ་མུ་མཐུད་དེ་བཟོ་དགོས་རེད། དེ་ནང་བཞིན་གྱི་ད་ང་ཚོ་གི་ང་རང་ཚོ་བོད་ཕྱི་ནང་གཉིས་ཟེར་བའི་ཤོག་སྟེང་གི་བོད་ཀྱི་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཆ་བཞག་ན་ག་རེ་ཟེར་དགོས་རེད། ད་ཅི་དངོས་གནས་ཀྱི་ཆོས་ལུགས་ཀྱི་ལ་རྒྱ་འབེན་མཁན། ཨ་ནི་ཆོས་ལྡན་གནས་རྙིང་མི་ཁྱེར་མཁན་རེད་བ། ཨ་ནི་ག་རེ་ཟེར་དགོས་རེད་ད། མི་རིགས་ཀྱི་ལ་རྒྱ་མེད་མཁན། མི་རིགས་ཀྱི་ཀུན་སྤྱོད་མེད་མཁན་དེ་ཚོ་མི་དེ་ཚོ་ད་མི་དེ་འདྲའི་སུ་ཡིན་ནའི་ཡོད་སྲིད་པ་རེད། བྱས་ཙང་འདི་གས་དེ་ཁོ་ག་རེ་ཟེར་དགོས་རེད། གཅིག་གིས་སྤྱི་པའི་གི་ཐོག་ལ་གནོད་པ་སྐྱེལ་ཡ་ཨ་ར་ལ་ལྟ་བ་འདུག་ཡང་ན་ཅིག་མི་སྒེར་པ་ཅིག་ཡིན་ཕྱིན་ལ་གནོད་པ་སྐྱེལ་ཡ་ཨ་ག་རེ་བྱས་པ་ཟེར་དེ་ཚོ་ཁོ་བཟོ་ཐུབ་ཡ་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཤིང་པ་ཅུ་ཅུ་འདྲ་བ་ཞིག་མ་སྐྱེས་ཤིང་ཡང་སྐྱེས་ངེས་དེ་ལ་ཅུ་ཅུ་འདྲ་བ་སྐྱེས་ངེས་ན་དེ་དྲང་པོ་བཟོ་ཐུབ་ཡ་གི་ཐབས་ཤེས་ཡོད་མ་རེད། བྱས་ཙང་ཁོ་མི་གི་བསམ་བློ་ཁོ་རང་ཅུ་ཅུ་ཡོད་མཁན་དེ་ཚོ་ལ་སྔ་ནས་ཡོད་རེད། ད་ལྟ་ཡོད་རེད། མ་འོངས་པ་ན་ཡོད་སྲིད། དེ་ཚོ་ལ་ནུས་པ་ཐོན་ཡ་དང་དེ་ཚོ་ལ་གལ་ཡོད་མ་རེད། ད་ག་ནུས་པ་ག་རེ་ཐོན་ཡ་རེད། མི་སྒེར་པ་རེ་ཟུང་ལ་གནོད་པ་སྐྱེལ་ཡ་དང་། ཕར་ཚུར་བྱས་དེ་ཚོ་བྱེད་ཐུབ་རེད། དེ་ཁ་ཚ་བྱེད་དང་བྱེད་བཞིན་པ་རེད། དེ་མ་གཏོགས་གཞན་ང་སྤྱི་ཚོགས་དང་བསྟན་པ་དང་དེ་འདྲའི་མང་པོ་ཅིག་གནོད་པའི་གི་གལ་ཐུབ་རེད་ངས་དྲན་གྱི་མི་འདུག་རེད་བ། བྱས་ཙང་འདི་བོད་པའི་སྤྱི་ཚོགས་ག་བ་ཡིན་ད་རང་རེད། འདི་བོད་པའི་ཁོ་རང་གཤིས་ཀ་རེད་ཅེས་རེད་དོ། བྱས་ཙང་ངས་ད་ཁྱོད་ཀྱི་དྲི་བ་འདི་ལ་ཅིག་ག་རེ་ཟེར་དགོས་རེད་ད། ལན་ཟེར་ནི་མི་འདུག་གནད་ལ་འཁེལ་བའི་གི་ལན་དེ་འདྲའི་ང་ལ་གལ་བཤད་ཡ་མི་འདུག་ལ། ང་ཚོ་ལ་བཤད་ཡ་གི་དེ་འདྲའི་གི་འདི་ཡོད་གལ་ཡོད་མ་རེད། དབང་ཚད་གལ་ཡོད་མ་རེད། བྱས་ཙང་འདི་ཡིན་ཙང་ད་ངས་དེ་ག་འདྲ་བ་ཅིག་ག་བཞག་ན་ད་མང་པོ་རེ་ཆགས་འགྲོ་སོང་རེད་པ། ཨ་ནི་ང་ནི་ད་རེས་སྐད་ཆ་འདི་སྐོར་ཅིག་བརྗོད་འདོད་ནི་མ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་དངོས་གནས་ཀྱི་ང་ཚོ་སྐབས་གསུམ་པའི་ཨ་ནི་བརྒྱུད་ལམ་གྱི་ཚབ་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རེས་མི་སྒེར་གྱི་དྲི་བ་དྲིས་ལན་ཨ་ནི་གོ་སྐབས་གནང་། དྲི་བ་དྲིས་ལན་ཡག་པོ་འདི་ད་ལན་ཡག་པོ་འདི་གནང་རོགས་ཞེས་ཨ་ནི་དེ་བཀའ་དྲིན་ཆེ་ཞུ་ཡོད། ལགས་སོ། ཐུགས་རྗེ་གནང་།